གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིར་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་དེའི་ནང་ལ་ཡང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པི་ལ་ཡོད་པའི་གི་ཐེག་མཆོག་རྣམ་གྲོལ་གླིང་ནས་ཕེབས་པའི་གི་ཨ་ནི་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཁང་གི་ཞིབ་འཇུག་པ་ཨ་ནི་མཁན་པོ་ཆོས་འཕེལ་ནོར་བུ་དང་མཁན་པོ་སྐལ་བཟང་དོན་གྲུབ། ཨ་ནི་མཁན་པོ་པད་མ་ཆོས་སྐྱིད་བཅས་གདན་འདྲེན་ཞུས་ཡོད། ཁོང་རྣམ་པ་གསུམ་ལ་ཆ་མཚོན་པ་ཡིན་ན་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཁང་ནས་ཐོན་པའི་གི་ཞིབ་འཇུག་པ་སྐབས་གཉིས་པ་དེ་ཆགས་ཀྱི་ཡོད་འདུག་ཨ་ནི་ཐོག་མ་དེ་མཁན་པོ་རྣམ་པ་གསུམ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ངའི་དྲི་བ་ཐོག་མ་དེ་རྒན་ལ་ཡིན། ཨ་ནི་རྒན་ཡང་རྡ་རམ་ས་ལ་ཡ་ཕེབས་དགོས་རྒྱུ་མཚན་གཙོ་བོ་རབ་དེ་ག་རེ་ཡིན་དེ་ཅིག་གསུང་རོགས་ཞུ། ལགས་སོ། ད་ནི་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་འདྲ། ད་ལྟ་ང་ཚོ་འདི་རྡ་རམ་ས་ལ་ད་བཅར་དགོས་པའི་རྒྱུ་མཚན་མི་འདྲ་བ་དེ། 2014ལོ་ནས་ད་ལྟ་ང་ཚོ་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཁང་བཙུགས་རྒྱུ་རེད། དེ་བཙུགས་པའི་དམིགས་ཡུལ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུས་ནས་དུས་སུ་ང་ཚོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་ལ། དེ་ནས་ད་ནང་པ་ཟེར་གྱི་མི་འདུག་བོད་གངས་ཅན་ལྗོངས་མཁས་པ་དུང་ཕྱུར་གསུང་རབ་ལ་ནི་ཅིག་རིགས་གཅིག་རྐང་འཛིན་གནང་དགོས་རེད་ཟེར་ད་བཀའ་ཡང་ནས་ཡང་དུ་ཕེབས་བསྡད་རེད་བ་ལ། དེ་ང་ཚོ་ད་རྣམ་གྲོལ་གླིང་གི་དེ་ལག་བསྟར་ད་ཅིག་2013ལོ་ལ་དེ་ནས་ཅིག་གྲོས་ཆོད་བཞག་ནས་2014ལོ་མར་འགོ་བཙུགས་ནས་ད་ད་ལྟ་བར་དུ་མི་ལོ་10ཙམ་འགྲོ་གི་རེད། དེའི་ནང་ལ་དེ་ནས་ཆེད་དེབ་ཞིབ་འཇུག་ཆེད་དེབ་ད་རིམ་པ་ནང་དགུ་དེ་འདྲ་ཚར་བ་རེད། ད་ད་ལྟ་གཅིག་པ་མ་རེད། ནང་ནང་སྔོན་མ་2022ལོ་མ་རེད། ང་ཚོ་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་མདུན་བཅར་རེད། དེ་བཅར་ད་ལྟ་གོང་དུ་ཞུས་པ་ནང་བཞིན་༸གོང་ས་མཆོག་གིས་ད་དེ་ནས་ང་ཚོ་བཀའ་འདི་འདྲ་ཅིག་བསྒྲུབས་ཡོད་ཟེར། ༸གོང་ས་མཆོག་གི་ཐུགས་དགྱེས་པའི་ད་མཆོད་སྤྲིན་གྱི་ཆེད་དུ་ཨ་ནི་ང་ཚོ་ཐུགས་ཆེ་བཅར་ཡོད་རེད། ལགས་སོ། ཨ་ནི་རྒན་ད་ལྟ་༸གོང་ས་མཆོག་ཁ་སང་མཇལ་འཕྲད་སོང་བ་རིན་པོ་ཆེ་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་ཤག་རེད། སྐབས་དེ་དུས་རིན་པོ་ཆེ་གིས་བཀའ་སློབ་གཙོ་བོ་རུ་ཅིག་ག་རེ་གསུངས་སོང་། ལགས་སོ། ད་ང་ཚོ་དེ་ད་ལྟ་གོང་ཞུས་ནང་བཞིན་ན་ནིང་སྔོན་མ་2022པ་ང་ཚོ་གཅིག་བཅར་བ་ཞིབ་འཇུག་པ་དེ་ནས་རྒན་པ་ང་ཚོ་ཁོང་གི་དེ་ཞིབ་འཇུག་པ་རིམ་པ་གཅིག་ཡོད་རེད། ད་ལྟ་ང་ཚོ་རིམ་པ་གཉིས་པ་དེ་རེད། ཁོང་རྣམ་པའི་གི་ཐུན་མོང་གི་དེབ་བཅས་ཨ་ནི་ཁོང་རྣམ་པ་སྒེར་གྱི་དེབ་དེ་ནས་ང་ཚོ་ཐུན་མོང་གི་དེབ་གཅིག་འབུམ་རམས་སྒྲིག་འཛིན་གྱི་ཡང་དེབ་གཅིག་བརྩམས་རེད། དེ་སྐབས་སུ་གཅིག་བཅར་རེད། སྐབས་དེ་དུས་ཡིན་ན་༸གོང་ས་མཆོག་སྐུ་མདུན་ཡང་བཅར་དུས་ཧ་ལས་ཀྱི་ཐུགས་དགྱེས་ཚོར་ཆེན་པོ་ཅིག་གནང་ནས་ང་ཚོ་གི་དེབ་ནི་དབུ་ལ་བཞག་ནས་ཧ་ལས་དགྱེས་ཚོར་ཆེན་པོ་ཅིག་གནང་སོང་། ཨ་ནི་ད་ལྟ་ཡིན་ན་ཅིག་དེ་སྤྱི་ཡོངས་ཀྱི་ང་ཚོ་དམིགས་བསལ་འདྲ་ཆགས་སོང་། ཁ་སང་ད་དེ་ནས་ཅིག་ཕལ་ཆེར་མི་གྲངས་100ལྷག་དེ་ག་ཡོད་འདུག་དེའི་ནང་ནས་ང་ཚོ་ད་སྐུ་སྒེར་ཡིག་ཚང་གི་ང་ཚོ་མཐའ་མ་བར་དུ་ད་དམིགས་བསལ་གྱི་ནས་ཅིག་མཇལ་ཁ་འདྲ་དང་ད་སྤྱི་ཡོངས་ཚོགས་གཙོ་བང་འགྲོ་ཚར་རྗེས་ང་ཚོ་ཡར་དེ་མཇལ་ཁ་ཨ་ནི་ཅིག་སྤྲད། དེའི་སྐབས་སུ་ཡང་སྐུ་མདུན་ཡང་བཅར་ཏེ་ད་གོང་ས་མཆོག་གིས་དེ་ཕེབས་ཐུགས་དགྱེས་ཚོར་ཆེན་པོ་ཧ་ལས་གནང་སོང་། ང་ཚོ་ཕྱག་ལ་ཅིག་ཡར་འགྲོ་སོང་། འོག་ལ་ཞུ་ཞུ་བཟོ་ར་མགོ་ཞུ་ཞུ་བཟོ། ཨ་ནི་དེ་ནས་ཅིག་ཐུགས་རྗེ་ཆེ་བཀའ་དྲིན་ཆེ་དེ་འདྲ་གསུངས་འདུག་དཔེ་ཡག་པོ་རེད་གསུངས་འདུག་ཡང་དེ་མི་གསར་དེ་གང་མིན་འདྲ་ཆགས་སོང་། ལགས་སོ། ཨ་ནི་མཁན་པོ་པད་མ་ཆོས་སྐྱིད་ལགས་ཡིན། ད་ལྟ་ཁྱེད་རང་ཚོ་ད་ལྟ་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཁང་ནས་རེད་དོ། ཨ་ནི་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཁང་དེ་ག་དུས་ཚུགས་ཡོད་མེད་དེ་ག་ངོ་སྤྲོད་ཅིག་གནང་རོགས་ཞུ་དང་། སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཁང་ནི་ད་གཙོ་བོ་ད་སྐྱབས་རྗེ་རིན་པོ་ཆེ་ཡི་དགོངས་གཞི་དང་གོང་དུ་མཁན་པོ་གསུངས་རྒྱུ་གོང་ས་མཆོག་གི་ཐུགས་བཞེད་བྱས། དེ་ནས་ང་རང་ཚོ་སྤྱི་བཏང་རྩ་ཁྲིམས་ཆེན་པོ་ནང་ལ་ཡང་བསླབ་པ་མཐར་སོན་ནས་ཨ་ནི་ལོ་གསུམ་བཞི་རིང་ལ་རིགས་གཅིག་རྐང་འཛིན་བྱེད་ཆོག་པ་ཅིག་དེ་བཅའ་ཁྲིམས་ནང་ལ་ཡོད་རེད། དེ་ཡོད་པ་ནང་བཞིན་རིན་པོ་ཆེ་ཞིང་ལ་གཤེགས་ནས་རིན་པོ་ཆེ་འདས་མཆོད་2013ལ་ཡོད་པ། དེ་ལ་ནི་ད་གཙོ་བོ་ཆེད་དུ་རྒྱུན་ལས་རྣམ་པ། དེ་ནས་བཤད་གྲྭའི་ཨ་ནི་རྒྱུན་ལས་རྣམ་པ། དེ་ནས་ང་ཚོའི་དགེ་རྒན་ཆེན་པོ་མཁས་དབང་རྡོ་རྗེ་དབང་ཕྱུག་ཁོང་རྣམ་པ་གྲོས་བསྡུར་བྱས་ནས་ཨ་ནི་གཏན་འབེབས་འདྲ་བ་དེར་བྱས་རེད། 2013ལ་བྱས། འགོ་གཙོ་བོ་དེ་14ནས་འགོ་བཙུགས་རེད། དེ་14ལོ་ལ་ང་ཚོའི་ཞིབ་འཇུག་གི་ཐེངས་དང་པོ་ལ་ར། ཐེངས་དང་པོ་མི་གྲངས་བཞི་དེ་ན་ཡོད་རེད། དེ་ནས་17ལོ་ལ་ང་ཚོ་ཐེངས་གཉིས་པ་དེ་རེད། ཐེངས་གཉིས་པ་ལ་ང་ཚོ་མི་གྲངས་བཞི་ཡོད། ད་ལྟ་མཁན་པོ་གཅིག་ཁོང་གི་ཕྱག་ལས་ཛ་དྲག་གི་ནས་ཕེབས་ཐུབ་མ་སོང་། ང་ཚོ་མི་གྲངས་བཞི། དེ་ནས་2019རེད། 20། 20ལོ་ལ་ང་ཚོའི་ད་མི་གྲངས་ལྔ་ཡོད། ཨ་ནི་མཁན་པོ་གསུམ་བྱས། ཨ་ནི་བཙུན་མ་གཅིག་བཙུན་མ་གཉིས་བྱས་དེ་འདྲ་ཡོད། དེ་ནས་ད་ནི་ད་དུང་འདི་བར་བྱས་ནས་ད་ནི་ང་ཚོ་ད་ཞིབ་འཇུག་པའི་སྡེ་ཚན་ད་ནི་བཞི་པ་དེ་ཆགས་བསྡད་ཡོད་རེད། ད་ནི་བཞི་པ་ནང་ནས་ད་ང་ཚོ་དེ་སྡེ་ཚན་གཉིས་པ་འདྲ་བ་དེ་ཆགས་བསྡད་ཡོད། ལགས་སོ། ཨ་ནི་མཁན་པོ་སྐལ་བཟང་དོན་གྲུབ་ལགས་ཡིན། ཨ་ནི་ད་ལྟ་ཁྱེད་རྣམ་པ་ཚོ་ཡང་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཁང་གི་སྐབས་གཉིས་པ་རེད་དོ། དེ་ནས་སོང་ཙང་ཁྱེད་རྣམ་པ་ཚོ་ཡང་ཅིག་ཞིབ་འཇུག་གི་བརྗོད་གཞི་འདྲ་བ་དེ་གཙོ་བོ་ག་རེ་སྒང་ལ་ཡིན་ན། ཨ་ནི་སྐབས་རེ་རེ་སྒང་ལ་ཡང་ཞིབ་འཇུག་གི་སྐབས་རེ་རེ་སྒང་ལ་ཡང་ཞིབ་འཇུག་པ་ག་ཚོད་ཚོད་ཚད་གཞི་འདྲ་བ་ཡོད་རེད། ལགས་སོ་ལགས། སྤྱིར་བཏང་ང་ཚོ་དགོན་པའི་ངོས་ནས་ ད་རྐུབ་བཀྱག་ཟེར་ནས་མི་འདུག་གོ་སྐབས་འདྲ་ག་ཚོད་བསྐྲུན་ཡོད་ཟེར་ན་ང་ཚོ་ད་གྲྭ་པ་ད་ང་ཚོ་སྤྱིར་བཏང་ང་ཚོ་ཡར་ཚུད་ཡར་ད་ག་ལབ་དགོས་རེད། ཆ་རྐྱེན་འདྲ་བོ་མ་སོང་ན་ག་ཚོད་བཞག་ཡོད་ཟེར་ན་སྤྱིར་བཏང་ང་ཚོ་ད་རྣམ་གྲོལ་གླིང་ལ་ཆ་མཚོན་པ་ཡིན་ན་དང་པོ་གཞི་རིམ་སློབ་གྲྭ་ལ་ལོ་8་ཐམ་པ་སློབ་སྦྱོང་གཞི་རིམ་གྱི་ཚར། དེའི་རྗེས་ལ་ལོ་3་གྱི་རིང་ལ་ནི་གྲྭ་ཚང་བསྡད་ནས་ད་ཕྱག་བཞེས་ཕྲེང་སྒྲུབ་སྐོར་ལ་སོ་སོ་གི་ཡིན་ན་ལོ་1་རིང་ལ་འབུམ་ལྔ་བསགས་སྦྱང་བྱེད་ཡ་རེད། དེ་ག་ནང་བཞིན་ཕྱག་བཞེས་ཕྲེང་སྒྲུབ་སྐོར་ལ་ནི་གྲྭ་ཚང་ལ་ཚོགས་པ་ཚོགས་ཡ་རེད་ན་འདོན་བཏང་ཡ་དེ་ཚོ་ཐོག་ལ་ཨ་ནི་སློབ་སྦྱོང་བྱས་པའི་ཐོག་ནས་ལོ་3་རིང་ལ་དེ་འདྲ་གནང་གི་ཡོད་རེད། དེའི་རྗེས་ལ་ནི་བཤད་གྲྭ་ལ་ཡང་བསྐྱར་ལོ་9་ལ་ད་ལོ་9་ད་ལོ་སྔོན་འགྲོ་དེ་བརྩིས་པའི་ལོ་10་ཐམ་པ་རིང་ལ་ཨ་ནི་སོ་སོ་གི་སློབ་སྦྱོང་བྱས་ཚར་བ་ཙམ་འགྲིག་གི་ཡོད་མ་རེད། ཡང་བསྐྱར་ལོ་ཨ་ནི་4་གི་རིང་ལ་སོ་སོ་གི་ད་བཤད་གྲྭ་ལ་ཡིན་ན་འདྲ་ག་བ་ཡིན་ན་སོ་སོ་དགེ་རྒན་གྱི་ཨ་ནི་ཕྱག་ལས་ཀྱི་ཉམས་མྱོང་ཡོད་དེ་ངས་དེ་འདྲའི་གཅིག་ལ་ཨ་ནི་གཞི་ནས་དེ་གོ་སྐབས་བསྐྲུན་གྱི་ཡོད་རེད། དེ་འདྲའི་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ཨ་ནི་འདི་གི་ཐོག་ལ་དེ་ནས་ད་ག་ཟེར་དགོས་ང་ཚོ་རྐུབ་བཀྱག་ཡོད་ཞེས་པ་དེ་ལ་མི་ལྔ་ལ་ཨ་ནི་རྐུབ་བཀྱག་ཡོད་རེད་རེད་བ། མི་ལྔ་ལ་རྐུབ་བཀྱག་ཡོད་རེད། ད་འཛུལ་མཁན་ཡོད་མེད་ལ་མ་ལྟོས་པའི་རྐུབ་བཀྱག་མི་ལྔ་བྱས། བཙུན་དགོན་ལ་ཨ་ནི་རྐུབ་བཀྱག་གཉིས། དེ་ག་ནང་བཞིན་ང་ཚོ་ད་དགོན་པའི་དང་འབྲེལ་བ་དངོས་སུ་ཡོད་དེ་ཉིན་གྱི་ད་ལྟ་སྦིར་ལ་ཡོད་དེ་བའི་དཔལ་ཡུལ་ཆོས་འཁོར་གླིང་ཁོང་རྣམ་པ་ལ་རྐུབ་བཀྱག་གཅིག་ཕུལ་གྱི་ཡོད་རེད། ཨ་ནི་ཤུག་གསེབ་དགོན་ལ་འཆར་གཞི་ལྟར་དུ་བྱས་ན་ཨ་ནི་ང་ཚོ་གི་རྐུབ་བཀྱག་གཅིག་བྱས་འོ་དེ་འདྲའི་གི་འཆར་གཞི་དེ་འདྲའི་བཏིང་བཞག་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ད་འཛུལ་མཁན་བསམ་བཏང་ན་ང་ཚོ་སྐབས་ད་ལྟ་ཞུས་པ་དེ་ལ་ཨ་ནི་མང་ཉུང་ཅི་རིགས་པ་འདྲ་བོ་ཅིག་ད་སྐབས་འགའ་རེ་མང་པོ་ཡོད་དེ་ཡིན་སྐབས་འགའ་རེ་ཉུང་ཉུང་དེ་འདྲ་ད་ཁོ་རང་དོ་སྣང་ཡོད་མེད་དེ་འཛུལ་མཁན་ཡོད་མེད་ལ་དཔག་པའི་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་ལ། ལགས་སོ། ཨ་ནི་ད་ལྟ་ཁྱེད་རྣམ་པ་ཚོ་གིས་ཞིབ་འཇུག་གནང་དུས་སུ་མ་ཅིག་ཞིབ་འཇུག་གནང་སྟངས་དེ་རྒན་ལགས་རྣམ་པ་ཚོ་ཡང་ཅིག་ལམ་སྟོན་པ་རྒན་ལགས་རྣམ་པ་ཚོ་ཞིབ་ཡུལ་དངོས་སུ་ཕེབས་ཀྱི་ཡོད་རེད་ག་ཡང་ཅིག་དྲ་ཐོག་ནས་ལམ་སྟོན་གནང་གི་ཡོད་རེད་དེ་ག་རེ་རེད། ལགས་སོ་ལགས། སྤྱིར་བཏང་ང་ཚོ་ད་ཞིབ་འཇུག་དེ་ནང་བསྟན་གསུང་རབ་ཀྱི་ཞིབ་འཇུག་ཆགས་ཀྱི་ཡོད་རེད། དེ་ཡང་ང་ཚོ་ད་སྤྱིར་བཏང་ཨ་རི་གི་ལུགས་སྲོལ་དང་ལུགས་སྲོལ་མང་པོ་ཅིག་འདུག་བ་ལ། དེའི་ནང་ལོགས་ནས་ང་ཚོའི་སློབ་སྟོན་པ་ལ་ཆ་མཚོན་ན་ཧམ་བག་ཡུ་ནི་ཝར་སི་ཊི་གི་ཕ་གི་གི་དགེ་རྒན་ཆེན་མོ་ཆགས་ཀྱི་ཡོད་རེད། རྒན་རྡོ་རྗེ་དབང་ཕྱུག་དང་རྒན་ཨོ་ནང་མོ་གི་ཁོང་ད་རྒན་རྡོ་རྗེ་དབང་ཕྱུག་ལ་ཆ་མཚོན་པ་ཡིན་ན། ཐོག་མར་ང་ཚོ་ད་རྣམ་གྲོལ་གླིང་ནས་བསླབ་པ་མཐར་སོན་སློབ་དཔོན་ཆགས། དེའི་རྗེས་ལ་ནི་ཕ་ཧམ་བག་ཡུ་ནི་ཝར་སི་ཊི་ལ་ཕེབས་ནས་ཕ་གི་ལ་ཨ་ནི་བསླབ་པ་མཐར་སོན་ནས་ཨ་ནི་འབུམ་རམས་པའི་ཕྱག་འཁྱེར་བཞེས། འབུམ་རམས་པའི་ཕྱག་འཁྱེར་ཙམ་བཞེས་པ་ཙམ་མ་ཚད་ཨ་ནི་ཕ་གི་གི་མཐོ་སློབ་ནང་ལ་དང་ད་ག་ལ་བ་རེད་གོ་དགེ་རྒན་ཆེན་མོ་ཕྱག་ལས་གནང་དང་གནང་བཞིན་པ། སློབ་མ་མང་པོ་སྐྱོང་དང་སྐྱོང་བཞིན་པ་དེ་འདྲའི་གི་དངོས་གནས་ཡོངས་གྲགས་ཀྱི་ཚད་ལྡན་དེ་འདྲའི་གི་སློབ་སྟོན་པ་ཅིག་ང་ཚོ་རག་ཐུབ་ཡོད་རེད། རྒན་ཨོ་ནང་ལ་ཆ་མཚོན་པ་ཡིན་ན་ཡང་ཨ་ནི་དམིགས་བསལ་གྱི་ད་རོང་ཟོམ་གྱི་གཞུང་དང་དེ་ཚོ་ལ་མཁས་པ་ཙམ་མ་ཚད་དཀར་ཆག་གི་རིག་པ་ལ་དཔེ་མཁས་པ་ཡིན་དེ་ངས་ཨ་ནི་ཧམ་བག་ཡུ་ནི་ཝར་སི་ཊི་གི་ཕ་གི་གི་ཨ་ནི་ག་ཟེར་དགོས་རེད། དགེ་རྒན་གྱི་ལས་རོགས་དང་དེ་ག་ནང་བཞིན་གྱི་ཨ་ནི་ཕྱག་ལས་མང་པོ་ཅིག་ལ་མཉམ་ཞུགས་གནང་ནས་ཕྱག་ལས་གནང་དང་ཞིབ་འཇུག་གནང་བཞིན་པ། སློབ་མ་གསོ་སྐྱོང་གནང་བསྡད་མཁན་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དགེ་རྒན་ལ་ཆ་མཚོན་ན་ནི་འདི་འདྲས་ཅིག་རེད། དེ་ནས་ད་ལྟ་ཅིག་དྲི་བ་དེ་ག་རེ་གསུངས་སོང་། ལམ་སྟོན་གནང་དུས་ཡང་དྲ་ཐོག་ནས་གནང་གི་ཡོད། ལགས་སོ་ལགས། འོ་དེ་འདྲས་བྱས་ནི་ཁོང་རྣམ་པ་གཉིས་ཀྱིས་ད་ང་ཚོའི་དགོན་པ་ལ་ཆ་མཚོན་པ་ཡིན་ན་ང་ཚོ་གི་འགྲོ་སྟངས་ག་འདྲས་ཡོད་ཟེར་ན། ཨ་ནི་ཞིབ་འཇུག་གི་ལྟེ་གནས་ད་སྐབས་དང་པོ་དེའི་སྐབས་སུ་རྣམ་གྲོལ་གླིང་ལ་མ་གཏོགས་ཡོད་མ་རེད། སྐབས་གཉིས་པ་ནས་བྱས་ནས་ཨ་ནི་རྣམ་གྲོལ་གླིང་བཤད་གྲྭ་བྱས། ཨ་ནི་དེ་ག་ནང་བཞིན་ཞེ་ཆེན་རྫོང་སར་ང་ཚོ་བཤད་གྲྭ་ཁག་གསུམ་ལ་ཨ་ནི་ཁོང་རྣམ་པ་ཞིབ་འཇུག་ལྟེ་གནས་བཙུགས་ནས་རིམ་པས་བྱས་ནས་ད་ཁོང་རྣམ་པ་ཡིན་ན་ཞིབ་འཇུག་སྐབས་གསུམ་པ་བར་དུ་སླེབས་ཡོད་རེད། ང་ཚོ་ཡིན་ན་བཞི་པ་བར་དུ་སླེབས་ཡོད་རེད་བ་ལ། དེ་འདྲས་བྱས་ནས་ང་ཚོ་གི་བཤད་གྲྭ་ཁག་གསུམ་དེ་ལ་རེས་མོས་བྱས་ནས་ཟབ་སྦྱོང་བཙུགས་ཡོད་རེད། ད་རེས་མོས་ཟབ་སྦྱོང་བཙུགས་ནས་ཨ་ནི་ང་ཚོ་སྐོར་ར་འདྲ་བོ་རྒྱག་གི་ཡོད་རེད་ད། ཞིབ་འཇུག་པ་སྣེ་ལེན་བྱེད་ཡ་རེད། གོ་སྒྲིག་བྱེད་ཡ་རེད། འདི་དགོན་པ་གིས་བྱས། ཨ་ནི་རྒན་ལགས་རྣམ་པ་གཉིས་ཕར་ཚུར་ཕེབས་ཡ་དེ་འགྲོ་སོང་དེ་ཁོང་རྣམ་པ་གཉིས་ཀྱིས་ད་ཡར་ཞུས་ནས་མཁྱེན་བརྩེ་ཐེབས་རྩ་གིས་གནང་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲས་བྱས་ནས་ཁོང་རྣམ་པ་གཉིས་ལོ་གཅིག་ལ་ཐེངས་མ་གཉིས་ཕེབས་ཀྱི་ཡོད་རེད། ཐེངས་མ་གཉིས་ལ་ཕེབས་འོང་དུས་ཙམ་པ་སྤྱིར་བཏང་ང་ཚོ་གི་དུས་ཚོད་ཀྱི་རིང་ཐུང་དེ་ཅི་རིགས་པ་འདྲ་པོ་ཆགས་ཀྱི་འདུག་ད་ཞིབ་འཇུག་པ་མང་རུ་མང་རུ་འགྲོ་དུས་དུས་རིང་དེ་རིང་རུ་རིང་རུ་རིང་རུ་བཏང་ཡོད་རེད། དཔེར་ན་དམིགས་བསལ་གྱི་ད་དཔེར་ན་ང་ཚོ་ད་ང་ཚོ་ཀོ་བིད་19་སྐབས་སུ་ལ། དེ་སྐབས་སུ་ལ་ཡིན་ན་ད་ཁོང་རྣམ་པ་ཡུ་རོབ་ཡིན་དུས་ཁོང་རྣམ་པ་གི་ཕྱི་དྲོ་ང་ཚོ་གི་སྔ་དྲོ་འདྲ་བོ་བྱས་ནས་དུས་ཚོད་བྱས་ནས་མ་རེད། ད་ང་ཚོ་གི་ཕྱི་དྲོ་ཁོང་རྣམ་པ་གི་ཨ་ནི་སྔ་དྲོ་བྱས་ནས་དུས་ཚོད་བྱས་ནས་ཚོགས་དགོས་ཀྱི་འདུག་བ་ལ། ཉི་མ་ཕྱེད་ཀ་མ་གཏོགས་ལོག་གི་མི་འདུག་དེ་བྱེད་དུས་ང་ཚོ་ཟླ་བ་གཅིག་ལྷག་ཅིག་དྲ་ཐོག་ལ་དེ་འདྲ་ཚོགས་རེད། དེ་མ་ཡིན་པའི་གི་ད་ནད་ཡམས་དེ་མ་ཡིན་པའི་གི་སྐབས་ལ་ང་ཚོ་ཁོང་རྣམ་པ་གཉིས་དངོས་སུ་ཕེབས་ཀྱི་རེད། ང་ཚོ་ཡང་མིན་ན་རྣམ་གྲོལ་གླིང་ལ་འཛོམས། ཡང་ན་རྫོང་སར་ལ་འཛོམས། ཡང་མིན་ན་བལ་ཡུལ་ཞེ་ཆེན་ལ་འཛོམས་ནས་ཨ་ནི་ང་ཚོ་ཞག་པོ་15་20་དེ་འདྲའི་གི་ཚོགས་ནས་ཟབ་སྦྱོང་ང་ཚོ་དཔེ་དུས་ཡུན་རིང་པོ་ཚོགས་ཀྱི་རེད། ཞོགས་པ་ནས་དགོང་དག་བར་དུ་ཙང་དུས་ཡུན་རིང་པོ་ཚོགས་ནས་ཨ་ནི་དེ་འདྲའི་ཟབ་སྦྱོང་ཚོགས་ནས་རྒན་ལགས་རྣམ་པ་གཉིས་ཀྱིས་དཔེ་མ་སྲིད་དངོས་གནས་མཛུབ་ཁྲིད་འདྲ་པོ་གནང་གི་ཡོད་རེད། འདི་ཙམ་མ་རེད། ང་རྒན་ལགས་རྣམ་པ་གཉིས་ལ་ཟབ་སྦྱོང་སྤྲད་ཡ་ལ་ཆ་བཞག་པ་ཡིན་ན་ང་ཚོ་དེབ་བཏོན་དུས་ཡིན་ན་ཡང་ཨ་ནི་ ཕར་སྤྱན་འབུལ་ཞུ་གི་ཡོད་རེད། ད་གིན་ངས་སྐད་ཆ་འཕྲོ་འདྲ་བོ་ཞིག་མཐུད་པ་ཡིན་ན། ཁོ་ང་ཚོ་ད་དང་པོ་ཞིབ་འཇུག་གྲུབ་ནས་ལོ་གསུམ་གྱི་རིང་ག་ལ་ཨ་ནི་ང་ཚོ་ད་ལས་ཁུངས་ནང་ལ་ཉི་མ་རྟག་པར་བྱས་ནས་འགྲོ་དགོས་ཀྱི་རེད་བ། ཞོགས་པ་ཆུ་ཚོད་8་དང་ཕྱེད་ཀ་ནས་བྱས་ནས་ནི་དགོང་དག་ཨ་ནི་ཆུ་ཚོད་5་དང་ཕྱེད་ཀ་དྲུག་པ་བར་དུ་ལ་ཨ་ནི་ལས་ཁུངས་ལ་འཚོགས་པ་ནང་བཞིན་བྱས་ནས། ད་སྤུ་གུ་སློབ་གྲྭར་འགྲོ་བ་ནང་བཞིན་བྱས་ནས་ང་ཚོ་མར་འཛོམས་མཉམ་ལས་བྱས་དེ་འདྲའི་ལས་ཀ་ལས་ཀྱི་ཡོད་རེད། ལོ་མཐའ་མ་བཞི་པ་འདི་ལ་ཆ་མཚོན་པ་ཡིན་ན་ང་ཚོ་ཉི་མ་གཉིས་རིང་ག་ལ་བདུན་ཕྲག་གཅིག་ནང་ལ་ཞག་པོ་གཉིས་རིང་ག་ལོ་སྔ་མ་གསུམ་འདི་ལ་ཡིན་ན་བདུན་ཕྲག་གཅིག་ལ་ཞག་པོ་ལྔ་རིང་ག་ལ་དེ་འདྲའི་མཉམ་དུ་འཚོགས། འཚོགས་ཚར་བའི་རྗེས་ལ་ལོ་བཞི་པ་འདི་ལ་ནི་ང་ཚོ་གི་ད་ག་ལབ་དགོས་རེད་གོ། བཤད་གྲྭ་གི་ཡིན་ན་དབྱར་གནས་སྐབས་སུ་ང་ཚོ་བགྲོ་གླེང་གི་དམ་བཅའ་འདྲ་པོ་བསྡད་དགོས། དེ་དུས་སྐབས་སུ་རྩོམ་ཤོག་རྩོམ་ནས་སོ་སོ་གི་བརྗོད་གཞི་གི་ཐོག་ལ་དམ་བཅའ་འདྲ་པོ་གཅིག་བསྡད། ཡང་བསྐྱར་ནི་དགེ་རྒན་ཆེན་མོ་གཉིས་གཙོས་པའི་གི་ད་ཡང་མཁས་དབང་དེ་ལ་གདན་འདྲེན་ཞུས་ནས་ང་ཚོ་གི་ཡང་ད་ང་ཚོ་PhD་གི་ཐི་སིས་གི་སོ་སོ་ཌི་ཕེན་སི་ལབ་ཀྱི་འདུག་བ་ལ། དབྱིན་ཇི་གི་ཐོག་ལ་ཡིན་ན། འོ་འདི་ནང་བཞིན་དམ་བཅའི་གི་སྤྱན་འབུལ་དེ་འདྲའི་བསྡད་ནས་དམ་འབུལ་བྱེད་དགོས་ཀྱི་ཡོད་རེད། འདི་གི་རྗེས་ལ་ད་དེབ་པར་སྐྲུན་བྱས་ཏེ་དུས་ཡུན་གཅིག་རེད་པ་འདྲ། ཁ་ཤས་ཡིན་ན་དེ་གི་རྗེས་ལ་ཡང་བསྐྱར་ལོ་གཅིག་གཉིས་གསུམ་བཞི་དེ་འདྲའི་འགོར་གྱི་ཡོད་རེད། ད་ང་ཚོ་འདྲ་པོ་བྱས་ན་དེ་འདྲའི་འགོར་ཚར་བའི་རྗེས་ལ་ཨ་ནི་ང་ཚོ་དེབ་པར་སྐྲུན་བྱས་ལ་ཡང་ཚང་མ་སོ་སོ་གི་གྲ་སྒྲིག་བྱས། རྒན་ལགས་རྙིང་པ་གཉིས་ལ་ཕུལ། རྒན་ལགས་རྙིང་པ་གཉིས་ཡིན་ན་ཡང་ད་ཞུ་དག་གནང་ནས། རེ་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 ནས་ཡིན་ན་ལས་སླ་པོ་དགོས་ངེས་ཅིག་མ་རེད། ང་ཚོ་ཡིན་ན་ཡང་ནས་ཡང་ནས་བཅོས། ཡང་ནས་ཡང་ནས་བསྒྲིགས་པ་བྱས་ནས་ཨ་ནི་མཐའ་མ་དེབ་དེ་འདྲ་བྱས་ནས་གྲུབ་བཞག་པ་ཅིག་ཆགས་ཀྱི་ཡོད་རེད་ལ། ལགས་སོ། ཡང་བསྐྱར་ངས་དྲི་བ་གཅིག་ཞུ། ལགས་སོ། ད་ལྟ་དཔེར་ན་ང་ཚོ་སྲོལ་རྒྱུན་གྱི་ཞིབ་འཇུག་བྱེད་སྟངས་དང་ད་ལྟ་དེང་རབས་ཞིབ་འཇུག་བྱེད་སྟངས་ཡང་ཏོག་ཙམ་ལོགས་ཀ་འདུག་ལགས་སོ། ད་ཁྱེད་རྣམ་པ་ཚོ་ད་ལྟའི་གི་ཞིབ་འཇུག་གི་ལམ་སྟོན་པ་ཚང་མ་རྒན་ལགས་རྣམ་པ་ཚོ་ད་ལྟའི་གི་དེང་རབས་ཀྱི་ཞིབ་འཇུག་སྒང་ལ་མཁས་པ་ཡིན་གྱི་རྐྱང་རྐྱང་ཡིན་དུས་སོང་། ཅིག་སྲོལ་རྒྱུན་གྱི་ཞིབ་འཇུག་བྱེད་སྟངས་དང་དེང་རབས་ཞིབ་འཇུག་བྱེད་སྟངས་བར་ལ་ཡང་ཅིག་ཁྱད་པར་འདྲ་མི་སྲིད། ད་སྤྱིར་བཏང་ད་ང་ཚོ་འདྲ་བོ་བྱས་ན་ད་སློབ་སྦྱོང་བྱེད་ཡ་གཙོ་བོ་འདྲ་བོ་དེ་ད་སྲོལ་རྒྱུན་གྱི་སློབ་སྦྱོང་བྱས། ཨ་ནི་དེ་གི་རྗེས་ལ་ཨ་ནི་དེང་དུས་ཀྱི་ད་རྒན་ལགས་རྣམ་པ་གཉིས་དངོས་གནས་ཧམ་པ་གི་ད་ལྟ་དེང་དུས་ཀྱི་ཞིབ་འཇུག་ཞུ་འོང་དུས་ཙམ་པ་ལ་ཞིབ་འཇུག་བྱེད་སྟངས་རིགས་འདྲ་མི་འདྲ་མང་པོ་ཅིག་འདུག་རེད་བ། སློབ་སྟོན་གནང་སྟངས་དང་ད་ང་ཚོའི་རྒན་ལགས་རྣམ་པ་གཉིས་ཀྱིས་སློབ་སྟོན་གནང་ཡ་གཞིར་བཞག་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་ཟེར་ན། བརྗོད་བྱ་གཅིག་བདམས་པ་མ་ཡིན་པར་གཞུང་གཅིག་བདམས་དགོས་ཀྱི་རེད། གཞུང་འདི་བདམས། གཞུང་འདི་བདམས་ཚར་བའི་རྗེས་ལ་གཞུང་འདི་ལ་ཡིན་གཅིག་མིན་གཅིག་ཞིབ་འཇུག་ཞུ་དག་བྱེད་དགོས་ཀྱི་རེད། ཞིབ་འཇུག་ཞུ་དག་བྱས་ཚར་བའི་རྗེས་ལ་ད་བརྗོད་བྱ་རྗོད་བྱེད་དང་འབྲེལ་བའི་གི་ནི་ལོ་རྒྱུས་རེད། དཔྱད་པ་རེད། དེ་འདྲ་བྱེད་དགོས་ཀྱི་རེད། འདིའི་ནང་ལོགས་ནས་སོ་སོའི་གཞུང་འདིའི་ནང་ལོགས་ནས་ད་གཞུང་ནང་ལོགས་ནས་བརྗོད་དོན་ཡོངས་སུ་རྫོགས་པ་ལ་ག་ལབ་དགོས་རེད། ད་དཔྱད་པ་བྲི་ཐུབ་ཀྱི་ཡོད་མ་རེད། འདིའི་ནང་ལོགས་ནས་ད་གལ་ཆེ་བ་ཆེ་བ་བདམས། གཞུང་གི་བོངས་ཚད་ལ་ལྟོས། དུས་ཚོད་ལ་ལྟོས་པའི་གི་བརྗོད་བྱ་དམིགས་བསལ་བདམས་ནས་འདི་གི་ཐོག་ལ་ནི་ང་ཚོ་གི་དཔྱད་པ་བྱས་ནས་དེ་འདྲའི་བྱས་ནས་དཔྱད་པ་བྲི་གི་ཡོད་རེད། འདི་བྱེད་དུས་ཙམ་པ་ད་སྲོལ་རྒྱུན་དང་དེང་དུས་ཀྱི་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ན། ད་ངས་དེང་དུས་ཡོངས་རྫོགས་ལ་ཞུ་གི་མེད། འདི་ལ་ང་ཚོའི་གི་ཞིབ་འཇུག་བྱེད་སྟངས་ལ་ཆ་མཚོན་པ་ཡིན་ན། ང་ཚོའི་གཞུང་ལ་ཞིབ་འཇུག་ཞུ་དག་བྱེད་དུས་ཡིན་ན་ཡང་རེད། དེ་ག་ནང་བཞིན་གྱི་ལུང་དྲངས་དུས་ཡིན་ན་རེད། ཁུངས་སྨོས་དུས་ཡིན་ན་ཡང་ཨ་ནི་ག་ལབ་དགོས་རེད། ད་དཔེར་ན་སྲོལ་རྒྱུན་གྱི་ཁུངས་སྨོས་ན་ངས་ད་སྔོན་མ་ནས་འདི་འདྲ་རེད། ད་དཔེ་ཆ་རག་མ་རག་དང་དེ་འདྲའི་གི་དཀའ་ངལ་གྱི་ཡིན་རྒྱུ་རེད། དཔེར་ན་མཁས་པ་གཞན་ཞིག་གིས་དྲངས་བཞག་པའི་ལུང་ཞིག་ཡོད་ན་དེ་ག་རང་མར་རྗེས་ཟློས་བྱས་ནས་དྲངས་བཞག་ཡ་ཡིན་ཤག་ཤག་གནང་བཞག་དེ་འདྲའི་མང་པོ་ཅིག་ཡོད་རེད་ལ། དེ་འདྲའི་བྱས་པ་ལ་བརྟེན་ནས་ང་ཚོ་གི་ག་ལབ་དགོས་རེད། ད་ཞེ་ས་མ་ཞུ་ན་ནོར་འཁྲུལ་འདྲ་བོ་དང་དཀའ་ངལ་འདྲ་བོ་དེ་འདྲའི་མང་པོ་ཅིག་མཐོང་བསྡད་ཆགས་ཀྱི་ཡོད་རེད། ད་དེ་ཁོ་རང་གཅིག་ནས་ད་ཁ་ཤས་ནས་ཡང་དེ་འདྲའི་ལུང་ཁུངས་དེ་འདྲའི་དཀའ་ངལ་ཡོད་བསྡད་པ་དེ་ཚོ་ཁ་ཤས་ཡང་སྐབས་དེ་དང་དེའི་དུས་ཚོད་ཁོང་རྣམ་པ་ཕྱག་དཔེ་གཟིགས་གཟིགས་གཟིགས་དཔེ་མང་པོ་གཟིགས་ཡོང་དུས་ཙམ་པ་བློ་ཐོག་ལ་མང་པོ་ཡོད། ཐད་ཀར་ཙམ་ཞིག་ཡོང་རྒྱུ་རེད་བ། ང་ཚོ་འདྲ་བོ་བྱས་ན་དངོས་སུ་དཔེ་ཆ་ལ་བལྟས་ནས་མར་ཤོད་ཀྱི་ཡོད་རེད་བ། དེ་འདྲའི་གི་ཁྱད་པར་ཡིན་སྲིད་ཀྱི་རེད། གང་ལྟར་ང་ཚོ་གི་ད་ལྟ་བྱེད་སྟངས་དེ་ལ་བལྟས་པ་ཡིན་ན། དཔེ་ཆ་རང་དངོས་སུ་ནས་སྨོས་པ་ཙམ་མ་ཚད་དཔེ་ཆ་དཔེ་བཞག་ག་བྱས་ན་ང་ཚོ་བཀའ་འགྱུར་འདྲ་བོ་ཅིག་ནས་ད་ལུང་འདྲ་བོ་ཅིག་དྲངས་དགོས་ཀྱི་ཡོད་ན། བཀའ་འགྱུར་འདྲ་བོ་བྱས་ན་ད་གནའ་སྔ་མོ་མཁས་པ་གཞན་དག་ཅིག་བཀའ་འགྱུར་གྱི་ཚིག་དྲངས་བཞག་པ་ཐད་ཀར་དྲངས་ཀྱི་ཡོད་རེད། ཡང་དེ་ལས་ཏོག་ཙམ་ཡག་པ་ཅིག་བཀའ་འགྱུར་ད་དཔེར་ན་བཀའ་འགྱུར་ཡིན་ན་ཡང་བཀའ་འགྱུར་དཔེར་ན་སྡེ་དགེ་བཀའ་འགྱུར་འདྲ་བོ་ཅིག་ལ་དཔེ་ཆ་ཅིག་ལ་བལྟས་ནས་དེ་མར་དྲངས་བཞག་པ་རེད་མ་གཏོགས་དེ་ལས་མང་བ་བྱེད་ཀྱི་མ་རེད་བ་ལ། ང་ཚོའི་གི་ད་ལྟའི་ལམ་ལུགས་འདྲ་བོ་བྱས་ན་དེ་ཙམ་གྱིས་འགྲིག་གི་ཡོད་རེད་པས་ཟེར་ན་འགྲིག་གི་ཡོད་མ་རེད། ད་ག་རེ་བྱེད་དགོས་ཟེར་ན་བཀའ་འགྱུར་གྱི་ལུང་ཚིག་ཅིག་ལུང་ཁུངས་ཅིག་སྨོས་དགོས་ཀྱི་ཡོད་ན། བཀའ་འགྱུར་ནང་ལོགས་ནས་དཔེར་ན་བཀའ་འགྱུར་འདྲ་བོ་ཅིག་ཆ་མཚོན་ན་དཔེ་རྒྱན་བཀའ་འགྱུར་དང་སྡེ་དགེ་བཀའ་འགྱུར་གཉིས་ཀ་དྲངས་དགོས་ཀྱི་རེད། ཁུངས་སྨོས་དགོས་ཀྱི་རེད། ཁུངས་སྨོས་པ་ཙམ་མ་ཚད་ཁོ་གཉིས་གཉིས་བསྡུར། བསྡུར་ནས་ཞིབ་དཔྱད་ཞུ་དག་བྱས། བྱས་ནས་དྲངས་ཀྱི་ཡོད་རེད། དེ་ཙམ་མ་ཚད་པའི་གལ་ཏེ་སྲིད་པ་དེ་གི་གཞུང་འདི་ལ་ལེགས་སྦྱར་ཡོད་པ་ཡིན་ན། ལེགས་སྦྱར་དངོས་སུ་ཚིག་མར་བཀོད་ནས་ལེགས་སྦྱར་གྱི་ཚིག་སྨོས་ནས་ཁུངས་ད་ག་ལབ་དགོས་རེད། ང་ཚོའི་གི་དམིགས་ཡུལ་འདྲ་བོ་དེ་ཞུ་དག་ག་ལབ་དགོས་རེད། ཞིབ་འཇུག་ཟེར་དུས་ཡར་བཏང་ཡ་སྐད་ཆ་མ་རེད་བ། རྩོམ་པ་པོ་དང་རྒྱལ་བའི་བཀའ་དེ་ཚོ་ཡིན་ན་གང་ཐུབ་ཐུབ་ཡ་རྩོམ་པ་པོ་རྩ་ལ་ཡ་གཏུག་ཐུབ་ཡ་གི་ད་འབད་རྩོལ་བྱས། ང་ཚོ་གི་ད་དམིགས་ཡུལ་འདྲ་བོ་ཅིག་དང་ཞིབ་འཇུག་བྱེད་སྟངས་འདྲ་བོ་དེ་ད་དེ་འདྲ་ཆགས་ཡོད་རེད། ལགས་སོ། ཨ་ནི་ལགས་ཡིན། ཨ་ནི་ཁྱེད་རྣམ་པ་གསུམ་གྱི་ད་ལྟ་ཞིབ་འཇུག་གི་དུས་ཡུན་འདྲ་བོ་དེ་ཅིག་ཚད་བཀག་འདྲ་བོ་དེ་ག་ཚོད་ཟིན་ན། ཅིག་ཞིབ་འཇུག་བྱེད་པའི་རིང་ལ་ཡ་ཅིག་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་རེ་འདུག་ཞིབ་འཇུག་གི་ད་དུས་ཡུན་འདྲ་བོ་དེ་ད་སྤྱིར་བཏང་ང་ཚོའི་སྒྲིག་གཞི་རང་ལ་ལོ་ལྔ། བཞིའམ་ལྔ་རིང་ལ་རེད། ལོ་བཞིའམ་ལྔ་རིང་དུས་ཚོད་ཙམ་ལ་ང་ཚོ་ཡི་རྩ་བ་ནས་འདང་ཐུབ་ཀྱི་མི་འདུག་ ཏུན་ཧོང་གི་ཡང་དེབ་ཅིག་དཔྱད་གཞི་ཏུན་ཧོང་གི་ལས་ཀ་ཅིག་བྱས་དེབ་ཅིག་བཏོན་པ་རེད། དེ་རྗེས་ཨ་ནི་སྒེར་གྱི་དེབ་ཅིག་དེ་འདྲ་རེད་ཤག་ད་ང་རང་ཚོ་ལྟར་ན་ང་ཚོ་ལ་མཚོན་ན་ད་ལོ་8་ཡས་མས་ཅིག་འགྲོ་སོང་། ཨ་ནི་དེ་རུ་ལ་ཡ་ཅིག་དཀའ་ངལ་འདྲ་པོ་ག་རེ་འཕྲད་སོང་། དེ་ནང་ད་དཀའ་ངལ་ང་རང་འདྲ་བ་ཡིན་ན་ད་ཅིག་སྐད་རིགས་མ་ཤེས་བྱས་དེ་དཀའ་ངལ་ཆེ་ཤོས་འདྲ་བ་ཡིན། དེ་ནས་ད་ནི་ཞིབ་འཇུག་གི་དངོས་གནས་ཞིབ་འཇུག་ལ་འཛུལ་ཡས་ཆ་རྐྱེན་འདྲ་བ་ཡིན་ན། གཙོ་བོ་དེ་ཆ་རྐྱེན་ད་རྩ་དྲ་དང་སྐད་རིགས་དང་ད་ནང་ཆོས་དེ་ཡིན་པ་ཤེས་ཤག་ང་ཚོས་སློབ་སྦྱོང་བྱས་ཙང་ད་ནང་ཆོས་ཐོག་བྱེད་ཡོད་ལ་ཡིན་པ་ཤེས་ཤག་སྒང་ནས་སྐད་རིགས་ལ་རྒྱུས་མངའ་ཡོད་པ་ཡག་པོ་མཁྱེན་ཐུབ་མཁན་ཅིག་ཡོང་དགོས་འདུག་ཨ་ནི་ད་ང་རང་ལ་མཚོན་ན་འདི་མིན་ནས་དཀའ་ངལ་ཆེ་ཤོས་དེ་དེ་འཕྲད་སོང་། ལགས་སོ། ཨ་ནི་རྒན་ལགས་ད་ལྟ་ཁྱེད་རྣམ་པ་གཉིས་ཀྱིས་ཁྱེད་རྣམ་ཁྱེད་ཀྱིས་ད་ལྟ་ཞིབ་འཇུག་བྱས་བརྗོད་བྱ་དེ་ག་རེ་ཆགས་ཀྱི་ཡོད་ན་ཡང་ཅིག་བརྗོད་བྱ་དེའི་གདམ་དགོས་རྒྱུ་མཚན་འདྲ་བོ་དེ། ལགས་སོ་ལགས་སོ། ངའི་དེ་དེ་རེད། ད་ལྟ་ང་ཚོ་ད་སྔ་འགྱུར་རྙིང་མ་པ་ནང་ན་གསང་བ་སྙིང་པོ་ཟེར་རེད་ད། རྩ་ཆེ་ཤོས་ནང་ལ་སྔ་འགྱུར་རྙིང་མ་པ་ད་ཡོད་ན་དེ་ཆོག་པ་མེད་ན་ད་ཆོག་པ་མི་ཆགས་དེ་དེ་རེད། ཨ་ནི་ད་དེ་སྔོན་མ་ང་རང་ཞིབ་འཇུག་མ་ཟིན་སྔོན་འདི་ནས་དེ་གསང་བ་སྙིང་པོ་ཏིག་ད་དགའ་པོ་ངས་ཤེས་ད་ཤེས་མེད་པ། གསང་བ་སྙིང་པོ་དགའ་པོ་འདྲ་འདུག་ག་རེ་ལབ་ན་ངས་སྔོན་མ་དང་པོ་གསང་བ་སྙིང་པོའི་འགྲེལ་པ་ནི་རིན་པོ་ཆེ་ཁོ་བོ་ཟེར། རིན་པོ་ཆེ་ག་རེ་ཁོ་བོ་ད་རེད། ད་དེ་ངས་མཐོང་སོང་། དེ་མཐོང་ནས་དེ་ང་རང་གི་ད་ལྟ་ཉིན་རེ་ལ་མ་འོངས་པ་ལ་ཏོག་ཙམ་ཅིག་ངའི་དགེ་ཕྲུག་ཁ་ཡོད་དགེ་ཕྲུག་ཁོ་རྣམ་པ་ལ་ནས་དེ་ཏོག་ཙམ་ཕར་ཞུ་དག་བྱས་ནས་ང་ཚོ་གི་ཏོག་ཙམ་ཅིག་སྐྱབས་ཞུ་ལ་བྱེད་དགོས་ཟེར་ལ་ཁ་ཆད་པ་ཡིན་ནས་ང་ཞིབ་འཇུག་འཛུལ་བ་མ་རེད། ནི་དེ་རྗེས་སུ་ད་རྣམ་པ་ནི་ང་ཚོ་ཞིབ་འཇུག་མ་འདོན་ཐོང་ཡག་བྱུང་། ནི་རྒན་ལགས་རྣམ་པ་ཀུན་ནས་ཡང་སྐྱབས་ཏེ་རྒན་ལགས་ངས་དེ་ནི་ཅང་གསང་བ་སྙིང་པོ་ངས་ནི་ཅི་རིན་པོ་ཆེ་མར་བཀོད་ད་ཁོ་བོ་ཐད་ནས་ཞིབ་འཇུག་བྱེད་རྒྱུ་དེ་འདྲ་ཞུས། ནི་རྒན་ལགས་ཁོང་གིས་དེ་ནི་འཇོན་ཐོག་རྗེ་དབང་ཕྱུག་དེ་ཐུགས་དགྱེས་པོ་འདྲ་གནང་ནས་དཔེ་ཡག་པོ་བྱུང་སོང་ཟེར་བ། ངས་རྒན་སྔོན་མ་ནས་དེ་ནི་གསང་སྙིང་དེ་ཞིབ་འཇུག་བྱེད་བྲེལ་བསྡད་དེ་དེ་གི་ནི་ཅི་དུས་ཚོད་འདྲ་ཅིག་འདང་མ་སོང་ཟེར་བ། ནི་རེད་མ་ད་ཁྱོད་རང་གི་ཐད་ནས་ལེན་དགོས་རེད། ཡིན་ནས་ད་ལྟ་རིན་པོ་ཆེ་མར་དེ་ཁོ་བོ་དེ། དེ་རྒྱ་ཆེན་པོ་རེད། དེ་འདྲ་འགྲིག་མ་རེད། གསང་བ་སྙིང་པོ་རྩ་གཞི་རང་ལ་ནི་ཞིབ་འཇུག་བྱས་ཤོག་དེ་འདྲ་གསུངས་འདུག་ཨ་ནི་དེ་འདྲ་ཅིག་དེ་ངས་འགྲིག་རེད། དེ་འདྲ་བྱས་ད་གཙོ་བོ་དེ་ད་རྒན་ལགས་རྣམ་པ་མཆོག་རེད། དེ་ནི་ཞིབ་འཇུག་པ་རྒན་པ་རྣམ་པ་རེད། ད་ང་རང་གཅིག་རེད་འགྲོ་རྒྱུ་ཞིབ་གཏོང་གི་ད་བརྗོད་བྱ་ཆེ་ནི་བརྗོད་བྱ་ཆེ་ནི་ཧ་ལས་ཟབ་པོ་རེད་བ། རྒྱ་ཆེན་པོ་རེད། ད་གཅིག་རེད་འགྲོ་རྒྱུ་དེ་ནི་ལགས་སོ་ཤེས་པ། ད་དེ་འདྲ་བྱས་ནས་དེ་ནི་ད་རྒན་ལགས་ཀྱི་དེ་ཚེ་མ་རེད། དཔེར་ན་ད་གསང་བ་སྙིང་པོ་དེ་སྔ་འགྱུར་གྱི་ནི་གཞུང་རྩ་ཆེན་པོ་ཡིན་པ་གཅིག་བྱས། ཨ་ནི་ད་ལྟ་དེ་སྔ་འགྱུར་ཕྱི་འགྱུར་ཆ་ཚང་རྩོད་པ་ཤུགས་ཆེན་པོ་ཡོད་རེད། ཨ་ནི་རྒྱ་གཞུང་རེད་དང་མ་རེད་ཟེར་གི་དེ་ནི་ཅིག་སྔ་ཕྱི་མཁས་པ་མང་ཅིག་གི་དེ་ལ་ནི་ཅིག་གདོང་ལེན་པོ་བྱས་ཏེ་གཞུང་སྐད་གྲགས་ཆེན་པོ་ཅིག་རེད། དེ་རེད། ཨ་ནི་གཉིས་པ་དེ་རྒན་ལགས་ད་ལྟ་འདི་གསང་བ་སྤྱིར་བཏང་སྔ་འགྱུར་རྙིང་མ་པ་དེ་ཆོས་འབྱུང་མང་པོ་ཟེར་རེད། གསང་བ་སྙིང་པོ་ལ་དེ་ནི་ཆོས་འབྱུང་ཟེར་ནི་བསམ་མི་འདུག་ཨ་ནི་ཁྱོད་རང་གི་ནི་གསང་བ་སྙིང་པོ་དེ་དཔྱད་གཞིའི་ཆ་བཟུང་ནས་དེའི་འཁོར་དུ་ནི་ཅིག་རྒྱ་གར་དང་ལེ་ཚན་ཁ་ཤས་ཀྱི་གསང་བ་སྙིང་པོའི་ཆོས་འབྱུང་རྒྱས་པ་ཅིག་བྲིས་ནས་ནི་ད་འདོད་ན་ནི་ཅིག་ཆ་ཚང་ཕན་ཐོགས་པ་ལ་ཡག་པོ་བྱས་ས་རེད། དེ་འདྲ་གསུངས་ནས་ནི་ང་གསང་བ་སྙིང་པོ་དེ་ནི་ཅིག་གསུང་བྱེད་ཀྱི་འདུག་ལགས་སོ། ཨ་ནི་ངའི་དྲི་བ་གཉིས་པ་དེ་ཨ་ནི་ལ་ནི་ཨ་ནི་ཁྱེད་ཚོ་ཞིབ་འཇུག་བྱེད་དུས་སུ་ཞིབ་འཇུག་གི་དུས་ཡུན་འདྲ་བོ་དེ་ག་ཚོད་ཡིན་མིན་དང་ཡང་ཞིབ་འཇུག་བྱེད་དུས་སུ་སྐབས་དེ་དུས་ཡང་ཅིག་དཀའ་ངལ་འདྲ་བོ་ཆེ་ཤོས་འདྲ་བོ་ཅིག་ག་རེ་འདུག་དེ་ཅིག་གསུངས་ཤིག་ང་ཚོ་ཡི་ཞིབ་འཇུག་གི་དུས་ཡུན་ལ་བསམ་བློ་བཏང་ན་ད། སྤྱིར་བཏང་འགྲེལ་བཤད་ལ་སོང་ལོ་4འམ་5་རེད་ན་དེ་འདྲ་ཅིག་འཁོད་བསྡད་ཡོད་རེད། དེ་ནས་ད་ལོ་4འམ་5་ལ་ཞིབ་འཇུག་བྱས་ནས་དེབ་ཐོན་ཡས་ཅིག་ད་ང་ཚོའི་ད་ལྟ་ང་ཚོའི་ཞིབ་འཇུག་གི་ལག་བསྟར་ལྟ་སྟངས་ལྟར་ན་ཅི་གང་རེད་མི་འདུག་ད་འདི་ནང་ནས་ཀྱང་ང་ཚོའི་ད་ཐུན་མོང་གི་ལས་གཞི་གཅིག་བདམས་དགོས་རེད། ཚང་མ་བྱས་ནས་དེ་གཅིག་བྱས་ཨ་ནི་སྒེར་སོ་སོ་ཡི་ཡང་ལས་གཞི་གཅིག་གཅིག་དགོས་རེད། དེ་འདྲ་ཡོང་དུས་དེ་ནི། ད་ཐུན་མོང་དེ་ལ་ཕལ་ཆེར་ལོ་5་ཡས་མས་འདྲ་བྱས་ན་རྒན་མ་ལ་མཛད་བྱ་མྱུར་བ་ཅིག་ཚར་རེད། དེ་སྒེར་ལ་བསམ་བློ་བཏང་ད་ད་ལོ་ང་ཚོའི་ལོ་8་ཡས་མས་ཅིག་འགོར་སོང་། དེ་འདྲ་ཅིག་རེད་ཤག་དེ་ཡང་ད་ད་ལྟའི་ལོང་ཅིག་ཚར་ཡས་ཅིག་རེད་མེད་ན། དེ་ནས་གཉིས་པ་དེ་དཀའ་ངལ་འཕྲད་ཡས་འདྲ་བ་བསམ་བློ་བཏང་ད་དཔེར་ན་ད་ང་རང་ལ་མཚོན་ན་དཔེར་ན་དང་པོ་ད་སྤྱིར་བཏང་ང་ཚོའི་ཞིབ་འཇུག་པ་སློབ་མ་ད་ཞིབ་འཇུག་པ་ཡར་འཛུལ་གྱི་ཡིན་ན་ཆ་རྐྱེན་འདྲ་བ་གཙོ་བོ་འདྲ་བ་ད་དངོས་གནས་ཡིན་ན་ཅིག་སྐད་རིགས་ཚང་མ་མཁས་ཡག་པོ་ཡོད་པ། ད་ནང་ཆོས་ད་ང་ཚོ་ཡིན་ཡིན་ད་ཡིན་ང་ཚོ་སློབ་སྦྱོང་ད་མི་ཚེ་གང་མ་ནང་ཆོས་ཐོག་ཏུ་སློབ་སྦྱོང་བྱེད་ཀྱི་ཡོད་རེད་དེ། ད་ཕྱིའི་སྐད་རིགས་དེ་ཚོ་ཡང་ཡག་པོ་ཤེས་མཁན་ཅིག་དགོས་ཀྱི་འདུག་དེ་དགོས་པའི་རྒྱུ་མཚན་ཡང་ད་ཞིབ་འཇུག་གི་ད་རྒྱབ་མདུན་གཉིས་ཆ་ལྟ་བུ་རེད་གསུངས་འདུག་དེ་ནི་ད་སེ་ཀེན་ཌ་རི་སོར་ད་དེང་སང་ཕྱི་རྒྱལ་མཁས་པའི་ཞིབ་འཇུག་མང་པོ་བྱེད་རྒྱུ་ད་བྱེད་རྒྱུ་ཡིན་ན་ངེས་པར་དུ་ལྟ་དགོས་འདུག་དེ་བྱས་དེ་ནི་ད་ལེགས་སྦྱར་ཡོད་ན་ལེགས་སྦྱར་དེ་ཚོ་ལྟ་དགོས་འདུག་དེ་ཡོང་དུས་སྐད་རིགས་དེ་དཔེ་གལ་ཆེན་པོ་ཅིག་ཡིན་པ་དང་། དེ་འདྲ་རེད་ཤག་དེ་ང་ལ་མཚོན་ན་དེ་ད་ཅིག་སྐད་རིགས་མ་ཤེས་དཀའ་ངལ་ཆེ་ཤོས་དེ་དེ་འཕྲད་སོང་ཞུ་ཡིན། ལགས་སོ། ཨ་ནི་ལགས་ཀྱིས་ད་ལྟ་ཞིབ་འཇུག་གི་བརྗོད་བྱ་གཙོ་བོ་ག་རེ་རེད། ཨ་ནི་དེ་གདམ་དགོས་པའི་རྒྱུ་མཚན་འདྲ་བོ་ཞིག་ག་རེ་ཡིན་དེ་གསུངས། ད་ངའི་བརྗོད་བྱ་གཙོ་བོ་དེ་ད་རྒྱ་གར་པཎྜི་ཏ་དགྱེས་པའི་རྡོ་རྗེས་མཛད་པའི་དམ་ཚིག་གསལ་བཀྲ་ད་གསང་བ་སྙིང་པོའི་ནང་ནས་ད་ང་ཚོ་དམ་ཚིག་གི་དོན་གྱི་གཞུང་ཅིག་ཆགས་བསྡད་ཡོད། དེ་གདམ་དགོས་པའི་རྒྱུ་མཚན་འདྲ་བོ་ཡིན་ན་ད་ངས་གསུམ་འདྲ་བོ་ཞིག་ཞུས་ན། སྤྱིར་བཏང་ནས་ད་ཅིག་གང་ལ་གང་འཚམ་རྙིང་པ་ཡིན་པ། གཞུང་དེ་རྙིང་པ་ཡིན་པ་གཅིག་དང་། ཨ་ནི་གཞུང་དེ་གལ་ཆེན་པོ་ཡིན་པ། དེ་ནས་དེང་སང་མཁས་པ་ཡིས་ཞིབ་འཇུག་མ་བྱས་པ། འོ་དེ་འདྲ་ཅིག་དེ་རྗེས་དེ་ནས་གཞུང་དེ་ཡོད་པ་ལ་སྤྱི་ཁྱབ་ཏུ་དར་ཁྱབ་མ་སོང་བ་དེ་འདྲ་ཅིག་ཆགས་བསྡད་ཡོད། ད་དམ་ཚིག་གསལ་བཀྲ་ལ་བསམ་བློ་བཏང་ན་དམ་ཚིག་གི་རྣམ་གཞག་ད་གཙོ་བོ་དེ་མ་ཅིག་ཆགས་བསྡད་ཡོད། ཧ་ལས་པ་གྲངས་འདྲེན་དེ་འདྲ་གསར་པ་ཅིག་ཆགས་བསྡད། དེ་ང་རང་ཚོ་བོད་གངས་ཅན་ལྗོངས་ཡི་ད་ཆོས་ལུགས་ཆེན་པོ་བཞི་ཡང་ནང་ད་དེ་ཚོ་དམ་ཚིག་གི་རྣམ་གཞག་དེ་ཚོ་མ་ཤེས་མ་ཤེས་པ་དེ་ཚོ་ལ་ཕལ་ཆེར་ལུང་དྲངས་ལེགས་པ་ཅིག་ཆགས་ཏེ། ལྷག་པར་དུ་ད་སྔ་འགྱུར་ཕྱོགས་ལ་ཧ་ལས་པ་གསལ་སྟོན་བྱེད་མཁན་གཞུང་ཅིག་ཆགས་འདུག་ནི་གཞུང་གལ་ཆེན་ཅིག་ཀྱང་ཆགས་ཤིང་། གཞུང་ད་རྙིང་པ་ལ་བསམ་བློ་བཏང་ན་ད་དུས་རབས་12ལ་ཁོང་ད་དམ་ཚིག་གསལ་བཀྲ་ལ་ཨ་ནི་ཀ་ཐོག་དྷརྨ་དེ་ཤ་གི་ཨ་ནི་ད་བསྡུས་དོན་དང་དཀར་ཆག་ཚུལ་དེ་འདྲ་ཡོད། དེ་རེད། ཟམ་གདོང་རྡོ་རྗེ་རྒྱལ་མཚན་འགྲེལ་པ་འདྲ་བ་དེ་འདྲ་ཡོད་རེད། དེ་ནས་ཉང་རལ་ཉི་མ་འོད་ཟེར་གྱིས་ཡང་ལུང་དེ་ཚོ་དྲངས་བཞག་འདུག་ཐ་སྙད་དེ་ཚོ་བྱུང་གི་འདུག་དེ་གང་ལ་གང་འཚམ་རྙིང་པ་བྱས། དེ་དམ་ཚིག་གསལ་བཀྲ་ད་ལྟ་དེང་སང་མཁས་པ་སུ་གཅིག་གིས་ཞིབ་འཇུག་མ་བྱས་པ་ཅིག་ཆགས་ཤག་གལ་སྲིད་བྱས་པ་ཅིག་ཡིན་ན་ད་འདི་ཐོག་ཏུ་བློ་གྲོས་གསར་བ་ཅིག་སྣོན་མ་རྒྱག་ཐུབ་པ་ཅིག་དགོས་ཀྱི་འདུག་དེ་ནས་བཟུང་འདི་གལ་ཆེན་པོ་ཅིག་ད་དམ་ཚིག་གསལ་བཀྲ་ཅིག་ཡོད་ཡོད་ལ་ཚང་མས་བེད་སྤྱོད་བཏང་དཔེ་མི་སྲིད་དམ་ཚིག་བསྟན་པའི་གཞུང་གཙོ་བོ་ཨ་མ་འདྲ་ཅིག་བརྩིས་ཡིན་པ་ལ། ང་ཡང་སྤྱི་ཚོགས་ཐོག་ཁྱབ་ད་དར་ཁྱབ་འདྲ་བོ་ཤུགས་ཆེན་པོ་མ་བྱུང་བ་འདི་འདྲ་ཅིག་རེད་ཤག་དེ་ཚོ་ལ་བརྟེན་ནས་ད་གཙོ་བོ་ངས་བརྗོད་གཞི་གདམ་ཡག་ཅིག་ཡིན། ལགས་སོ། ཨ་ནི་མཁན་པོ་སྐལ་བཟང་དོན་གྲུབ་ལགས་ཁྱོད་རང་གི་གཅིག་གི་བརྗོད་བྱ་ག་རེ་ཡིན་ན་ཡང་དེ་བརྗོད་བྱ་དེ་གདམ་དགོས་རྒྱུ་མཚན་ག་རེ་ཡིན་ན་དེ་ཅིག་ལགས་སོ་ལགས། སྤྱིར་བཏང་ད་ཞིབ་འཇུག་གི་བརྗོད་བྱ་གདམ་ཡག་ལ་ད་ག་ལབ་དགོས་རེད་གོ། ཁྲིམས་འདྲ་བོ་དང་དེ་འདྲའི་རང་ད་ཡོད་ས་མ་རེད། དེ་ལ་ཡིན་ན་ང་ཚོའི་རྒན་ལགས་ཀྱི་སློབ་སྟོན་གཞིར་བཟུང་བྱས་པ་ཡིན་ན་ང་ཚོའི་བརྗོད་བྱ་གདམ་དུས་ཙམ་པ་བསམ་བློ་བཏང་སྟངས་འདྲ་བོ་དེ་ག་འདྲ་རེད་ཟེར་ན། དང་པོ་སོ་སོ་གི་གདམ་ཡག་གི་བརྗོད་གཞི་དཔྱད་གཞིའི་ཡིག་ཆ་དེ་ཨ་ནི་ལོ་རྒྱུས་རྙིང་གྲས་སུ་གཏོགས་པ་ཡིན་པ། དེ་ག་ནང་བཞིན་ཡིག་ཆ་འདི་ལ་དཔེ་རིགས་མི་འདྲ་བ་མང་པོ་འདྲ་བོ་ཅིག་ཡོད་བསྡད་པ། དེ་ག་ནང་བཞིན་ཨ་ནི་འདི་གི་དཔྱད་གཞི་གཞུང་དེ་ལ་ད་ག་ལབ་དགོས་རེད། དེང་སང་གི་ཞིབ་འཇུག་དང་མཐུན་པའི་གི་མཁས་པ་གཞན་དག་གིས་ད་ཉམས་ཞིབ་འདྲ་བོ་བྱས་མ་ཚར་བ། ཨ་ནི་དེའི་ཐོག་ལ་ཨ་ནི་རྒན་ལགས་དང་སོ་སོ་ཞིབ་འཇུག་བྱེད་མཁན་གཉིས་ཀ་གི་ཐོག་ནས་མོས་མཐུན་ཡོད་བསྡད་པ། འོ་དེ་འདྲའི་འདྲ་བོ་ཅིག་ད་གཙོ་བོ་ད་ཆ་རྐྱེན་གཞན་པ་མང་པོ་ཡོད་རེད། དེ་ད་གཙོ་བོ་དགོས་ཡ་འདི་བཞི་གི་ཐོག་ལ་ཨ་ནི་ང་ཚོ་གི་གདམ་གི་ཡོད་རེད། འདི་གདམ་འོང་དུས་ད་ཕལ་ཆེར་གསལ་པོ་བྱུང་ཡོད་ན་གང་ཤེས། དེ་ང་ཚོ་སྐབས་གཉིས་པའི་གི་ཞིབ་འཇུག་སློབ་མ་ང་ཚོ་གི་ད་ཕྱི་རྒྱལ་གྱི་འདྲ་བོ་བསམ་བློ་བཏང་ན་MA་དང་PhD་གཉིས་ལ་བསམ་བློ་བཏང་ནས་MA་དང་མཚུངས་པ་བྱས་ནས་ང་ཚོ་གི་ཨ་ནི་དཔྱད་གཞི་གི་ཞིབ་འཇུག་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ག་རེ་ཟེར་ན་ང་ཚོ་ཐུན་མོང་གི་ནི་ལས་གཞི་གཅིག་ཆགས་ནས་ཐུན་མོང་གི་བརྗོད་གཞི་གཅིག་གདམ་དགོས་ཀྱི་ཡོད་རེད། དེ་གི་ཐོག་གཉིས་པ་དེ་ལ་ཨ་ནི་སོ་སོ་སྒེར་གྱི་གཅིག་གདམ་དགོས་རེད། དེ་PhD་དང་མཐུན་པ་བྱས་ནས་ཨ་ནི་བརྗོད་གཞི་གཅིག་བརྗོད་གཞི་གཉིས་ཐམ་པ་གདམ་དགོས་ཡོད་རེད། དེ་ཡིན་དུས་ང་ཚོ་གི་དང་པོ་གདམ་ཡ་དེ་ད་ཐུན་མོང་གི་གདམ་ཡ་དེ་ང་ཚོ་བི་མ་མི་ཏྲའི་མཛད་རྗེས་གཉིས་པ་སོགས་ང་ཚོ་ད་བི་མ་མི་ཏྲ་གིས་མཛད་བཞག་པའི་ཤེས་རབ་སྙིང་པོའི་འགྲེལ་པ། འདི་བདམས་ཡོད་རེད། འདི་བདམས་དགོས་རྒྱུ་མཚན་ག་ཟེར་ན་ད་ད་གིན་ཞུས་པ་ནང་བཞིན་གཅིག་ནི་ད་བི་མ་མི་ཏྲ་དུས་རབས་8པའི་ནང་ལ་བྱོན་བཞག་པ་ཡིན་དུས་ཙམ་པ་ལ་ཁོང་གི་ཡིག་ཆ་དེ་དཔེ་མ་སྲིད་རྙིང་པ་ཆགས་བསྡད་རེད། རྙིང་པ་ཙམ་མ་ཚད་ཁོང་གི་འདི་ཨ་ནི་རྙིང་པ་ཡིན་པ་ལ་དཔང་རྟགས་མང་པོ་ཡོད་རེད། དཔེར་ན་ང་ཚོ་སྔ་འགྱུར་གྱི་དཀར་ཆག་ད་ཆེན་མོ་གསུམ་ཟེར་ནས་ཡོད་པའི་ནང་ནས་ད་ད་ལྟ་དངོས་སུ་བཞུགས་ཡོད་པ་དཀར་ཆག་གདེངས་ཀ་དང་ཕ་མཐའ་མ་ནང་རེད་བ་ལ། འདི་གཉིས་ནང་ལོགས་ལ་འཁོད་བསྡད་ཡོད། ད་དཔེ་མ་སྲིད་གཞུང་རྙིང་པ་ཡིན་བསྡད་པ། དེ་ག་ནང་བཞིན་ཤེས་རབ་སྙིང་པོ་འདྲ་བོ་ཅིག་བསམ་བློ་བཏང་ན་ད་ང་རང་ཚོ་ད་ཅིག་གི་ཁ་སོ་གཞུང་དཔེ་མ་སྲིད་སྐད་གྲགས་ཆེན་པོ་དེ་མི་ཐམས་ཅད་ཀྱིས་ཉམས་ལེན་བྱེད་བསྡད་ས་དེ་འདྲའི་ཅིག་ཆགས་དུས་ཨ་ནི་ཤེས་རབ་སྙིང་པོའི་འགྲེལ་པ་དེ་གལ་ཆེན་པོ་ཆགས་བསྡད་ཡོད། དེ་ཙམ་མ་ཟད་ད་རྒྱ་གར་གྱི་ཤེས་རབ་སྙིང་པོའི་འགྲེལ་པ་ཡོད་རྒྱུ་ད་ཚང་མ་གིས་ཟེར་ན་འགྲིག་གི་རེད། ཁུངས་གཏུགས་ས་ཁུངས་བཅོལ་ས་འདྲ་བོ་དེ་བཤེས་གཉེན་རྒྱ་ཆེར་བཤད་པ་དེ་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་རྩ་ཆེན་པོ་ཡིན་བསྡད་པ། དེ་ག་ནང་བཞིན་དཔེ་མི་འདྲ་བ་མང་པོ་ཡོད་རེད། དེ་དུས་ཨ་ནི་ང་ཚོ་གིས་ད་བི་མ་མི་ཏྲའི་མཛད་རྗེས་ཉུང་བའི་གི་ཉམས་ཞིབ་ཆེད་དེབ་འདིའི་ནང་ལོགས་ལ་ཨ་ནི་ཤེས་རབ་སྙིང་པོ་རྒྱ་ཆེར་བཤད་པ་དེ་ཨ་ནི་ཞིབ་འཇུག་ཞུ་དག་བྱས། དེ་ག་ནང་བཞིན་གྱི་བི་མ་མི་ཏྲའི་ཁོང་རང་གི་མི་ཚེ་གི་མི་ཚེ་གི་ད་ག་ལབ་དགོས་རེད་གོ། ལོ་རྒྱུས་དེ་ཚོ་གི་ཐད་ལ་ད་ཡིག་ཆ་རྙིང་ད་དུས་རབས་8པ་ནང་བྱོན་བཞག་རྒྱུ་མཁས་པ་ཡིན་དུས་ལོ་རྒྱུས་ནང་ལ་བཤད་ཚུལ་འདྲ་མི་འདྲ་མང་པོ་དཔེ་མ་སྲིད་སླེབས་ཀྱི་འདུག་ཐམས་ཅད་ད་ཁོང་གི་སྐོར་ལ་བཤད་ཡོད་ན་རེད། ད་ང་ཚོ་མ་མཐོང་བ་ད་ཡོད་སྲིད་ཀྱི་རེད་བ་ལ། མ་མཐོང་བ་མ་གཏོགས་ད་མཐོང་ཚད་བསྡུ་རུབ་འདྲ་པོ་བྱས་ནས་ཨ་ནི་ལོ་རྒྱུས་ཡིན་ན་རེད། དེ་ག་ནང་བཞིན་ཤེས་རབ་སྙིང་པོའི་གི་འགྲེལ་པ་རྒྱ་གར་གྱི་འགྲེལ་པ་བོད་ཀྱི་འགྲེལ་པ་ཡོད་དོ་ཅོག་ཨ་ནི་ངོ་སྤྲོད་འདྲ་པོ་བྱས། འོ་དེ་འདྲས་བྱས་ནས་བྱས་བཞག་པའི་ད་ངས་བསྡུས་བསྡུས་འདྲ་པོ་ཞུས་ན་དེ་འདྲས་བྱས་ནས་དཔྱད་པ་བདུན་ཐམ་པ་བྱས་བཞག་རྒྱུ་གི་ང་ཚོ་གི་ཐུན་མོང་གི་ད་བརྗོད་གཞི་དེ་འདི་ཆགས་བསྡད་ཡོད་ལ། ཨ་ནི་ང་སྒེར་གྱི་ངོས་ནས་བསམ་བློ་བཏང་བ་ཡིན་ན་ད་གདམ་ཡ་དེ། སྤྱིར་བཏང་ད་ངས་དང་པོ་སྐབས་སུ་ལ་བསམ་བློ་མང་པོ་བཏང་ཡིན། དཔྱད་གཞི་འདྲ་མི་འདྲ་མང་པོ་དེ་སོ་སོ་ད་ཉམས་ཞིབ་ལ་རྒྱུས་མེད་དུས་ཙམ་པར་དེ་ཙམ་ཁ་ཐུག་ཅིག་གདམ་ཤེས་ཀྱི་མི་འདུག་བ། སློབ་སྟོན་པ་ལ་སྐད་ཆ་བཀའ་བསྐུར་ཞུས། ཁོང་གིས་མོས་མཐུན་གནང་རེད། ངས་གདམ་ཡ་དེ་ག་རེ་བདམས་ཡོད་ཟེར་ལབ་པ་ཡིན་ན། ད་ལྟ་ད་དུས་རབས་11ནང་ལ་བྱོན་བཞག་རྒྱུ་སྔ་འགྱུར་གྱི་མཁས་པ་རོང་ཟོམ་ཆོས་ཀྱི་བཟང་པོ་གིས་ད་མཛད་བཞག་པའི་གི་ད་ལྟ་ཁོང་གི་གསུང་མང་པོ་ཡོད་རེད། དེའི་ནང་ནས་གསུང་གི་ཐོར་བུ་ནང་ལ་བཞུགས་བཞག་པའི་རང་བྱུང་ཡེ་ཤེས་འབྲས་བུ་རོལ་པའི་དཀྱིལ་འཁོར་སུ་ལྟ་བ་ཟེར། ད་ཡོངས་གྲགས་ཀྱི་གཞུང་གཅིག་མ་རེད། དེ་ལ་ཡིན་ན་ཡང་ད་དཔེ་གཞུང་རྩ་ཆེན་པོ་གཞུང་ཆུང་ཆུང་ཡིན་བསྡད་པ། བརྗོད་དོན་ཧ་ལས་པོ་ཟབ་བསྡད་པ། ད་ཅིག་ནང་པ་སངས་རྒྱས་པའི་ལྟ་གྲུབ་ནང་ལོགས་ནས་བརྗོད་དོན་གལ་ཆེ་ཤོས་ད་རང་བྱུང་ཡེ་ཤེས་ཀྱི་ད་བརྗོད་བྱ་གཙོ་བོ་བྱས་བཞག་པའི་གཞུང་ཅིག་ཆགས་བསྡད་པ་རེད། འོ་འདི་ངས་བདམས། ཨ་ནི་ད་འདི་ལ་ད་གིན་ཞུས་པ་ནང་བཞིན། འདི་ལ་བསམ་བློ་བཏང་འོང་དུས་ཙམ་པ་ལ་ད་དུས་རབས་11ནང་ལོགས་ལ་བོད་གངས་ཅན་ལྗོངས་སུ་རྒྱ་གར་མཁས་པའི་གཞུང་ལུགས་ལ་ཨ་ནི་ཅིག་བོད་ཀྱི་མཁས་པ་ཅིག་གིས་ཨ་ནི་དགོངས་པ་བཞེས་སྟངས་ག་འདྲ་རེད་འདུག་ཧ་གོ་ཡ་ལ་ཁོང་གི་ད་གཞུང་འདི་ཚོ་ལྟ་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ངེད་ཀྱི་གདམ་ཡ་དེ་རང་བྱུང་ཡེ་ཤེས་འབྲས་བུ་རོལ་པའི་དཀྱིལ་འཁོར་སུ་ལྟ་བའི་གཞུང་འདི་བདམས་པ་ཡིན་ཟེར། འོ་དེ་ཞུ་ཡིན། ལགས་སོ། ཨ་ནི་ངས་དྲི་བ་ཡང་ཅིག་བཏང་། ད་ལྟ་ཁྱེད་ཀྱིས་དེ་ལ་ཞིབ་འཇུག་བྱས་ནས་མཐའ་མའི་གྲུབ་དོན་འདྲ་བོ་ཞིག་ག་རེ་རྙེད་ཡོད་ན། ད་ངེད་ཀྱི་གྲུབ་དོན་ཟེར་ན་མི་འདུག་ངས་འདི་ནང་ལོགས་ལ་ད་དཔྱད་པ་འདྲ་བོ་ཅིག་དྲུག་ཐམ་པ་ཡོད་ལ། དཔྱད་པ་དང་པོ་འདི་ལ་ཆ་མཚོན་པ་ཡིན་ན་ནི་ད་ངེད་ཀྱི་ད་ལྟ་ཞུས་པ་ནང་བཞིན་གྱི་ངེད་ཀྱི་དཔྱད་གཞིའི་གཞུང་འདི་ནང་ལོགས་བརྗོད་དོན་གཙོ་བོ་ཅིག་རང་བྱུང་ཡེ་ཤེས་སྐོར་ལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ངས་རང་བྱུང་ཡེ་ཤེས་སྐོར་ལ་བྲིས་ཡོད་རེད། ད་དཔྱད་པ་འདྲ་བོ་བྱས་ཡོད་རེད། ད་རང་བྱུང་ཡེ་ཤེས་སྐོར་ལ་དཔྱད་པ་བྱེད་འོང་དུས་བྱེད་སྟངས་དེ་ག་འདྲ་བྱེད་དགོས། ད་ང་ཚོའི་གི་སྤྱིར་བཏང་ང་ཚོའི་ལམ་ལུགས་ལ་རྒན་ལགས་ཀྱིས་སློབ་སྟོན་བྱེད་འོང་དུས་ཙམ་པ་ལ་སོ་སོའི་གི་དཔྱད་གཞིའི་གཞུང་དེ་དབུས་ལ་བཞག་ཨ་ནི་ད་དེ་གི་གོང་ལ་ད་ཟེར་བ་ར་དེ་སྔོན་ལ་མཁས་པ་དེ་གི་སྔོན་ལ་ཨ་ནི་མཁས་པ་གཞན་གྱིས་ཨ་ནི་སྔོན་བྱོན་བཞག་པའི་མཁས་པ་གཞན་དག་གིས་ག་འདྲ་ཟེར་གྱི་འདུག་ཨ་ནི་ཡར་ཡར་གཏུགས་པ་ཡིན་ན་སངས་རྒྱས་བཀའ་བར་དུ་ལ་མདོ་དོན་ཡང་སྙིང་ཡར་ཡར་གཏུགས་ནས་ཨ་ནི་བཀའ་བར་དུ་ལ་དེ་གི་བརྗོད་དོན་གྱི་ཐོག་ལ་ཟེར་ཚུལ་ག་འདྲ་འདུག་ཡར་ཅིག་བལྟ་དགོས་ཀྱི་ཡོད་རེད། ཨ་ཅང་ཅང་མཁས་པ་ཁོང་རིགས་ཀྱི་བཞེད་ཚུལ་འདི་ད་ལྟ་ངེད་ཀྱིས་བདམས་བཞག་རྒྱུ་དཔྱད་གཞི་གི་གཞུང་དེ་ཙམ་མ་ཡིན་པའི་ཁོང་བརྩམས་བཞག་རྒྱུ་གི་གཞུང་ཚང་མ་ལོགས་ལ་ཨ་ནི་རྒྱུས་ལོན་བྱས་ནས་ཀློག་ནས་ཨ་ནི་བརྗོད་དོན་འདི་གི་ཐོག་ལ་ག་འདྲ་གསུངས་འདུག་ཧ་གོ་བ་བྱེད། དེ་ག་ནང་བཞིན་ཁོང་གི་དུས་མཉམ་དུ་ཡོད་བཞིན་བྱུང་བཞག་རྒྱུ་གི་ད་མཁས་པ་གཞན་དག་གིས་ཡང་ག་འདྲ་གསུང་གི་འདུག་གསུང་སྟངས་ག་འདྲ་རེད་འདུག་བཞེད་སྟངས་ག་འདྲ་རེད་དེ་ལྟ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ཁོང་གི་རྗེས་ལ་བྱོན་བཞག་རྒྱུ་གི་མཁས་པ་གཞན་དག་གིས་ཁོང་གིས་གསུངས་བཞག་པ་དེ་ལ་གཟིགས་ཚུལ་ག་འདྲ་འདུག་ད་ལྟ་ཡ་དེ་ང་ཚོ་གི་ད་དཔྱད་སྟངས་དཔྱད་པ་བྱེད་སྟངས་བྱེད་ལུགས་ད་དེ་འདྲས་རེད། འོ་དེ་དང་མཐུན་པའི་ཆ་ནས་ད་ལྟ་ངེད་ཀྱི་རང་བྱུང་ཡེ་ཤེས་སྐོར་ལ་ཡིན་ན་ཨ་ནི་ཐོག་མར་ད་ངེད་ཀྱི་རྩ་བའི་ས་བཅད་འདྲ་བོ་དེ་གསུམ་འདྲ་བོ་བྱས། བཀའ་བསྟན་གྱི་ཁྲོད་ནང་ད་རང་བྱུང་ཡེ་ཤེས་སྐོར་ལ་ག་འདྲ་བྱས་ནས་འབྱུང་གི་འདུག་ད་ངས་རེ་རེ་ནས་དེ་འདྲ་དེ་འབྱུང་གི་འདུག་ཞུ་མི་དགོས་པ་ཅིག་ཞུ་ཚར་ཡ་མི་འདུག་ལ། ཨ་ནི་བཀའ་བསྟན་གྱི་ཁྲོད་ལ་ག་འདྲ་བྱས་ནས་འབྱུང་གི་ཡོད་མེད། ཨ་ནི་ས་བཅད་གཉིས་པ་འདི་ལ་བོད་ཀྱི་ཆོས་བརྒྱུད་ཆེན་པོ་ལྔ་གི་ཨ་ནི་མཁས་པ་རྣམས་ཀྱིས་ག་འདྲ་བྱེད་ཅིང་བཞེད་ཀྱི་འདུག་འདི་ལྟ་ཡ་དེ་ཡིན། ད་བོད་ཀྱི་མཁས་པ་ཟེར་དུས་ཙམ་པ་ལ་དཔེར་ན་ཆོས་བརྒྱུད་ལྔ་པོ་རེ་རེའི་ནང་ལོགས་མཁས་པ་ཧ་ཅང་གི་མང་པོ་རེད་བ། ཡོད་ཚད་ཀྱི་གཞུང་ཀློག་ཟེར་དེ་ངས་མི་ཚེ་གང་པོ་བློས་གཏོང་ན་ཡང་ད་གཙང་ནས་ཚར་ཡ་གི་ཅིག་ཡོད་རྒྱུ་ཅིག་རེད་མི་འདུག་འདི་བྱེད་དུས་ད་མཁས་པ་གཉིས་ད་དངོས་གནས་ཆོས་བརྒྱུད་ཆེན་པོ་རེ་རེ་གི་དཔང་པོར་འོས་པའི་གི་མཁས་པ་གཉིས་རེ་ང་རང་ཚུར་བདམས། དཔེར་ན་སྔ་འགྱུར་རྙིང་མའི་ཕྱོགས་ནས་ཡིན་ན་ཨ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་མི་ཕམ་རིན་པོ་ཆེ། འཇམ་མགོན་མི་ཕམ་རིན་པོ་ཆེ་རྣམ་པ་གཉིས་བྱས། དེ་ག་ནང་བཞིན་གྱི་ཨ་ནི་བཀའ་བརྒྱུད་པའི་ཕྱོགས་ནས་ཡིན་ན་ཨ་ནི་ག་ཟེར་གོ། རྗེ་སྒམ་པོ་པ་དང་ཀརྨ་པ་ཁོང་རྣམ་པ་གཉིས་ཀྱིས་བྱས། ཨ་ནི་དེ་ག་ནང་བཞིན་གྱི་ས་སྐྱ་ནས་ཨ་ནི་ས་པཎ་དང་གོ་རམས་པ། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ཇོ་ནང་པའི་ཕྱོགས་ནས་དོལ་པོ་པ་དང་རྗེ་བཙུན་ཏཱ་ར་ནཱ་ཐ། ཨ་ནི་དགེ་ལུགས་པའི་ཕྱོགས་ནས་ཡིན་ན་རྗེ་རིན་པོ་ཆེ་དང་རྒྱལ་ཚབ་རྗེ། ཁོང་རྣམ་པ་གིས་ད་གཞུང་འདི་ཚོར་བལྟས་ནས་ཨ་ནི་ཅིག་ང་གི་འཆར་གཞི་འདྲ་བོ་དེ་ལ་གཅིག་མཚུངས་སུ་མང་ཉུང་གཅིག་པ་གཅིག་པ་འདྲ་བོ་ཅིག་བྱེད་དགོས་བསམ་སོང་། ཡིན་ནའི་ད་གསུང་ནང་ལོགས་ལ་རང་བྱུང་ཡེ་ཤེས་སྐོར་ལ་གླེང་ཡ་མང་ཉུང་གི་རྐྱེན་པས་ཀྱི་ཁ་ཤས་ལ་ཏོག་ཙམ་མང་པོ་བྲིས་ཡོད། ཁ་ཤས་ལ་ཉུང་ཉུང་འདྲ་བོ་ཅིག་མདོ་དོན་བོད་ཀྱི་ཆོས་བརྒྱུད་ཆེན་པོ་ལྔ་མཁས་པ་ཁོང་རྣམ་པ་དཔང་པོར་འོས་པའི་ཁོང་རྣམ་པ་གི་གཞུང་འདི་ཚོ་ཚང་མ་སོ་སོ་གི་གང་ཐུབ་ཐུབ་ཀློག་ནས་མར་སྙིང་བཅུད་འདྲ་བོ་ཅིག་བྲིས་ནས། ད་ཁོང་རྣམ་པ་གིས་རང་བྱུང་ཡེ་ཤེས་ཟེར་བ་དེ་དེ་འདྲའི་འདྲ་བོ་ཅིག་བཞེད་ཀྱི་འདུག་ཟེར་ནས་ནི་ངས་འདི་ནང་ལ་ད་དེ་འདྲའི་འདྲ་བོ་ཅིག་བྲིས་ཡོད། ས་བཅད་གསུམ་པ་འདི་ལ་ད་ངའི་དཔྱད་གཞི་གཞུང་གི་གསུམ་པ་པོ་རོང་སྟོན་ཆེན་པོ་གིས་རང་བྱུང་ཡེ་ཤེས་ཟེར་དེ་ག་འདྲ་བྱས་ནས་བཞེད་ཀྱི་འདུག་ཟེར་ནས་ཨོ་འདི་གི་ཐོག་ལ་གཅིག་བྱས། ད་དེ་རང་བྱུང་ཡེ་ཤེས་ཀྱི་སྐོར་དེ། དེ་ག་ནང་བཞིན་གྱི་ས་བཅད་གཉིས་པ་འདི་ལ་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ཟེར། ད་ང་ཚོས་ད་ཡང་ག་ཟེར་དགོས། ད་ནང་པ་སངས་རྒྱས་པའི་ལྟ་གྲུབ་ཐོག་ནས་ཡང་གལ་ཆེན་པོ་ཆགས་ཡོད། འོ་དེ་ད་སེམས་ཀྱི་རང་བཞིན་འོད་གསལ་བ་སྐོར་ཡིན་ན་ངེད་ཀྱི་ མ་གི་ཉན་ཐོས་ནས་ཕྱིན་ནས་ད་ཡ་ཨ་ནི་ད་མདོ་དང་ཤེར་ཕྱིན་དང་དེ་ག་ནང་བཞིན་གྱི་ད་ཡ་ག་རེ་ཟེར་དགོས་སྔགས་གསར་རྙིང་ནས་ཕྱིན་ནས་རྫོགས་པ་ཆེན་པོ་བར་དུ་ལ་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་སྐོར་དེ་ག་འདྲ་བྱས་ནས་གཞུང་དེ་ཚོ་ནང་ལོགས་ལ་ཨ་ནི་གསུང་གི་འདུག་ཟེར་འདི་འདྲའི་བྱས་ནས་ཡ་བལྟས་ནས་དེ་ནས་བྲིས་བཞག་པའི་ཅིག་གཞུང་ཅིག་ཆགས་ཀྱི་ཡོད། ཨ་ནི་ས་བཅད་གསུམ་པ་འདི་ལ་ད་གཙོ་བོ་དེ་རོང་ཟོམ་ཆེན་པོ་གིས་ད་དུས་རབས་11་ནང་བྱུང་བཞིན་པའི་མཁས་པ་ཅིག་ལ་བསམ་བློ་བཏང་དགོས་ཡ་ནང་ཁོང་གི་སྐབས་ནས་ཨ་ནི་རྫས་བཏགས་ད་ངས་ད་ས་བཅད་གསུམ་པ་དེ་རྫས་ཡོད་དང་བཏགས་ཡོད་སྐོར་ལ་ཡིན། ཁོང་གི་དམིགས་བསལ་གྱི་ད་དངོས་གནས་དབྱེ་བ་འདྲ་བོ་ཕྱེ་ནས་རྫས་ཡོད་བཏགས་ཡོད་སྤྱིར་བཏང་བཤད་བཞག་པ་མ་ཡིན་པ་མ་གི་མུ་སྟེགས་པ་ནས་ཕྱིན་ཡ་ད་རྫོགས་ཆེན་བར་དུ་ལ་རྫས་ཡོད་དང་བཏགས་ཡོད་སྐོར་བཤད་སྟངས་དེ་དཔེ་མ་སྲིད་གསལ་པོ་བྱས་ནས་གསུངས་ཡོད། འོ་དེ་གི་སྐོར་གྱི་དཔྱད་པ་གཅིག་བྱས། ཨ་ནི་དེ་ནས་ཡང་བསྐྱར་དཔྱད་པ་འདི་ལ་ཨ་ནི་རོང་ཟོམ་ཆེན་པོ་གི་དྲང་དོན་དང་ངེས་དོན་སྐོར་ལ་ད་ད་ལྟའི་གི་གཞུང་ང་ཚོས་ད་ལྟ་ཕྱིས་སུ་བྱོན་བཞིན་པའི་མཁས་པ་ལ་ད་ཡོངས་སུ་གྲགས་ཚུལ་དྲང་དོན་ངེས་དོན་སོགས་དབྱེ་བ་ཅན་དཔེ་མ་སྲིད་ཡོད་རེད་བ། སྐབས་དེ་དུས་དེ་ཙམ་ཡོད་མ་རེད་དེ་ལས་ཡིན་ན་ཡང་ད་ཁོང་གི་གཞུང་ནང་ལོགས་ལ་སྐབས་འགའ་རེ་དྲང་དོན་དང་ངེས་དོན་དེ་ཁོང་གི་ཐ་སྙད་ཡིན་ན་ཡང་ཏོག་ཙམ་འདྲ་གི་མ་རེད། སྐབས་དེ་དུས་དྲང་དོན་དང་ངེས་དོན་ཟེར་ཐད་ཀར་མ་ཡིན་པ་དཔེར་ན་རྒྱལ་བའི་བཀའ་གཟུ་བོར་གསུངས་པ་ཟེར་འདྲ་བོ་དང་ཨ་ནི་ངེས་པའི་དོན་ཅན་ཟེར་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་ད་ཚིག་ཡིན་ན་ཐ་སྙད་བེད་སྤྱོད་བཏང་སྟངས་ཡིན་ན་ཏོག་ཙམ་འདྲ་གི་མ་རེད། འོ་དེ་ཚོའི་ཐད་སོ་སོ་གི་གང་ཐུབ་ཐུབ་ཁོང་གི་གསུང་མང་པོ་ན་ཡོད་བསྡད་པ་དེ་ཚོ་ཚུར་བལྟས་ནས་ད་ཁོང་གི་དྲང་དོན་དང་ངེས་དོན་བཤད་སྟངས་ག་འདྲས་རེད་འདུག་ཟེར་འདི་གི་ཐོག་ལ་གཅིག་བྱས། ཨ་ནི་མཐའ་མ་ད་ལྟ་དཔྱད་པ་ལྔ་པ་འདི་ལ་ཨ་ནི་ད་ངེད་ཀྱི་གཞུང་ད་ངའི་དཔྱད་གཞི་གཞུང་ཁོ་རང་ངོ་སྤྲོད་དང་དེ་ག་ནང་བཞིན་གཞུང་གི་ཨ་ནི་བརྗོད་དོན་སྙིང་བསྡུས་ཨ་ནི་དེ་འདྲ་བྱས་ནས་བྲིས་བཞག་པ་ཅིག་ཆགས་ཀྱི་ཡོད། ཨ་ནི་མཐའ་མའི་མཐའ་མ་འདི་རེད་ད། ས་བཅད་དྲུག་པ་འདི་ལ་ས་བཅད་དྲུག་པ་འདི་ལ་དེ་ངས་ཀྱི་ད་གིན་ཞུས་པ་ནང་བཞིན་ད་ང་ཚོ་གི་ལམ་ལུགས་འདི་ལ་ངེས་པར་དུ་ད་ཡོད་ད་ག་ས་ངེས་པར་དུ་བྱེད་དགོས་ད་ཞིབ་དཔྱད་ཞུ་དག་བྱེད་དགོས་ཀྱི་ཡོད་རེད་བ། དཔྱད་གཞི་གཞུང་འདི་ཞིབ་དཔྱད་ཞུ་དག་འདི་ལ་ངས་ཀྱི་དཔེ་མི་འདྲ་བ་ད་པར་མ་གཉིས། ཨ་ནི་བྲིས་མ་གཅིག་ཨ་ནི་འཕྲུལ་པར་གཉིས་དེ་འདྲའི་པར་མ་མི་འདྲ་བ་ལྔ་རག་སོང་རེད་བ་ལ། འདི་ཐམས་ཅད་མཉམ་དུ་ག་ཟེར་བསྡུར་ནས་ཨ་ནི་ཞིབ་དཔྱད་ཞུ་དག་བྱས། ཨ་ནི་མ་དཔེ་འདི་ཚོ་ག་ཟེར་མ་དཔེ་འདི་ཚོ་ངོ་སྤྲོད་བྱས། ག་དུས་བྲིས་རྒྱུ་རེད་འདུག་ག་དུས་དཔར་རྒྱུ་རེད་འདུག་དུས་ཚོད་དུ་སོ་སོ་ཡང་མ་ད་ལོ་རྒྱུས་འདི་ཚོ་བཏུས་ནས་གང་ཐུབ་ཐུབ་རྙེད་པ་བྱས་ནས་འདི་ཚོ་ངོ་སྤྲོད་བྱས། དེ་ག་ནང་བཞིན་གྱི་ད་འདི་ནང་ཕན་ཚུན་བསྡུར་བསྡུར་བ་ཙམ་མ་ཟད་འདི་ནང་ལུང་དྲངས་བཞིན་རྒྱུ་འདི་ཚོ་ཨ་ནི་སོ་སོ་གི་ཁུངས་སྤྲད། བྱུང་ན་ལེགས་སྦྱར་རག་ན་ལེགས་སྦྱར་ཁུངས་སྤྲད་ནས་ནི་དེ་འདྲས་བྱས་ནས་ད་གང་ལྟར་མ་ལྟར་ད་མཁས་པ་རྣམས་ཅིག་ཡིད་བརྟན་དུ་རུང་བ་བྱེད་ལོ་ས་ཡོད་པ་བསམ་བསམ་འདྲ་བོ་བྱས་ནས་འོ་དེ་འདྲས་བཟོས་བཞག་པ་ཅིག་ཆགས་ཀྱི་ཡོད་ཟེར་ཞུ་ཡིན། ལགས་སོ། ད་ལྟ་དཔེར་ན་ད་ངེད་ཀྱི་ནི་དཔྱད་གཞིའི་ཆ་དེ་གསུང་བ་ཉིད་པར་བ་ལ་ད་འདི་གོང་ཞུ་བ་ནང་བཞིན་ཅན་རྒྱུན་དུ་གསུང་བ་ཉིད་པར་བྱས། ད་དེ་གི་ནི་ཁོ་རྣམ་པ་གསུང་ནང་བཞིན་རེད། 2017་ནང་ནས་འགོ་བཙུགས་ནས་2024་བར་དུ་ལོ་ངོ་8་ཀྱི་རིང་ལ་དེ་ནི་ཞིབ་འཇུག་བྱས་བཞག་རྒྱུ་རེད། ད་དེ་ལ་ནི་ཅི་ལོ་8་ཀྱི་རིང་ལ་ད་ལྟ་ངེད་ཀྱི་ནི་ཅིག་དཔྱད་གཞིའི་ཆ་གསུམ་དེ་ག་ཞིབ་འཇུག་ཆེད་ལས་སོང་ནོ་དང་ན་ལེ་ཚན་བརྒྱད་འདྲ་བོ། ལེ་ཚན་ནང་ནས་འདུ་ཤེས་པ་ལ་ནི་བརྒྱད་ཐོག་མ་ཡིན། ད་དེ་ནས་ནི་ད་དེའི་ནང་ལེ་ཚན་དང་པོ་དེ་ལ་བསྟན་དར་ཐིམ་པོ་སྡེ་18་ཟེར། ད་ནི་ང་ཉི་མ་ཉི་མའི་ཕྱོགས་ལ་ད་ནི་ཅི་ཧ་ལས་པའི་དཔེ་རག་ཆེན་པོ་འདྲ་རེད། ནི་མ་ཧཱ་ཡོ་གའི་རྒྱུད་སྡེ་18་ལ་ནི་བསྟན་དར་ཐིམ་པོ་སྡེ་18་ལ་ནི་འདྲ། ད་དེ་གི་ནི་ཁོག་པོ་ནི་ང་ཉི་མའི་གི་ནི་ཅི་རྒྱུད་སྡེ་མང་པོ་དེ་ནི་ཅི་མི་དགེ་བ་ག་སོང་ནི་ཁོག་པོ་ཟེར་ནི་ཟེར་དེ་འདྲ་དེ་རེད། ད་དེ་གི་ལོ་རྒྱུས་སྐོར་དེ་ངས་གི་ནི་རྒྱ་ཆེན་པོ་ཅིག་བྲིས་བཞག་རེད། དེ་ལེ་ཚན་གཅིག་རེད། ཕལ་ཆེར་ཤོག་200་ཟིན་རེད་ད་ག་ཚོད། དེ་ནས་ད་སྔོན་གྱི་དུས་སུ་འདྲ་ནས་ཅི་ནས་དེ་ལ་ནས་ཅི་སིལ་བུའི་དེ་ནས་ཅི་ལུགས་ཟེར། ཀུན་མཁྱེན་ལུགས་ཟེར། འདི་ནས་དེ་ནས་ཀློང་ཆེན་ཆོས་འབྱུང་ལུགས་ཟེར། ལུགས་གསུམ་ཟེར་མ་གཏོགས་ཞེ་དྲག་ཞེ་དྲག་ཤེས་ཡོད་མ་རེད། ཨ་ནི་དེ་ཡག་གི་རྒྱུད་སྡེ་དར་ཚུལ་གྱི་ལོ་རྒྱུས་བཤད་ན་ཐོར་མ་ཐོར་མ་མ་གཏོགས་ཡོད་མ་རེད། ངས་དེ་མཚམས་མཚམས་ནས་ཅི་ཐོག་མར་རྒྱུད་སྡེ་དེ་ནས་ཅི་བབས་ཚུལ་རེད། དེ་ནས་མ་ཡིན་པའི་ལུགས་ཕལ་ཆེར་འདྲ་མི་འདྲ་15་ཅིག་རེད་ཟེར། ཅི་ལུགས་སོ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 ་དེ་འདྲ་གྲངས་རེད། དེ་འདྲ་ཅིག་ཡོང་དེ་ཟེར་ཅིག་བཤད་པ་མི་ས་འདྲ་ཅིག་ཆགས་བསྡད་བསྡད་ཡོད། ནི་བཤད་པ་དེའི་ནང་ལ་ད་དུང་ནི་ཅིག་ཏུན་ཧོང་ཡིག་རྙིང་ཁྲོད་དུ་བྱུང་ཡོད་གི་དེ་ནས་ཅིག་ཡིག་ཆ་གལ་ཆེན་མང་པོ་ཅིག་དེ་འདྲ་རང་ལ་རྒྱུད་སྡེ་18་ཀྱི་འབྲེལ་བའི་གི་ལོ་རྒྱུས་མང་པོ་ཅིག་བཤད་བཞག་ཡོད། དེ་ནས་བཤད་པ་གཉིས་པ་དེ་བཤད་པ་གཉིས་པ་དེ་གསང་སྙིང་པོ་དེ་ཁོ་ན་ཉིད་གཉིས་པ་ཟེར། ད་གསང་སྙིང་པོ་དེ་ཁོ་ན་ཉིད་གཉིས་པ་ཟེར་ཅི་ཡོང་གི་རྩ་བའི་རྒྱུད་ཀྱི་ནི་ཡོངས་གྲགས་འདྲ་དེ་ཚོ་ང་ཚོ་དེ་ལ་གསང་དེ་ར་ཡིན་ན། ད་གསང་སྙིང་པོ་དེ་ཁོ་ན་ཉིད་གཉིས་པ་ཟེར་རྩ་རྒྱུད་དུ་བཤད་རྒྱུད་ཕྱི་མ་རྒྱུད་ཟེར་རྒྱུད་མང་པོ་ཡོངས་རྫོགས་པ་གསང་སྙིང་པོ་དེ་ཁོ་ན་ཉིད་ཟེར་ནས་སྒྲ་དེ་འདྲའི་འཇུག་ལ་གསང་སྙིང་པོ་དེ་ཁོ་ན་ཉིད་གཉིས་པ་16་ཟེར་ཟེར་ངེས་པ་ནི་ཅི་དེ་ནི་ནི་ད་བརྗོད་བྱ་བརྗོད་བྱའི་ཆ་ནས་མ་དེ་ཞིབ་འཇུག་བྱས་དཔེ་བསྡུར་བྱས་ར་བ་ལ་དེ་འདྲ་བྱས། དེ་ནང་ནས་སྔོན་མ་ད་དུས་རབས་16་17་གི་ཕན་ཆད་ཕལ་ཆེར་མ་རྙེད་པ་མཁས་པ་རྣམ་པ་ཐམས་ཅད་ཀྱི་ནི་ཅི་ཕྱག་ཏུ་མ་སོན་པའི་འདུག་ངས་ནི་དཔེ་རྙེད་དེ་འདྲའི་དེ་རིན་ཐང་ཅིག་ཁ་ཤས་རྙེད་སོང་། དེ་ཐམས་ཅད་ནི་ཅི་ཞིབ་འཇུག་བྱས་ངོ་སྤྲོད་བྱས་པའི་དེ་འདྲའི་སྡེ་ཚན་གཅིག་དེ་ནས་བཤད་པ་གསུམ་པ་དེ་ལ་བཤད་པ་གསུམ་པ་དེ་ལ་ད་ལྟ་ནི་སྒྱུ་འཕྲུལ་གསང་བ་སྙིང་པོ་རྩ་བའི་རྒྱུད་རང་རེད། རྩ་བའི་རྒྱུད་རང་དེ་ལ་དེ་ནས་ཅི་འགྱུར་དེ་ལ་སྔ་འགྱུར་བར་འགྱུར་ཕྱི་འགྱུར་ཟེར། དེ་ནས་ཅི་གཞི་འགྱུར་ཟེར་རྩ་འགྱུར་ཟེར། དེ་ནས་འགྱུར་གྱི་རིམ་པ་མང་པོ་འདུག་ལ་རྣམ་གཞག་ད་དཔེར་ན་ཀུན་མཁྱེན་ཀློང་ཆེན་པ་རེད། དེ་ནས་ཅི་ཡ་གི་ནི་ འདི་ལོ་ཆེན་དྷརྨ་ཤྲཱི་ཁོང་རྣམ་པས་གི་འདི་ཅིག་རེ་ཟུང་རེ་ད་མཁས་པ་མང་པོ་དང་ཅིག་ཉི་ཚེ་ཉི་ཚེ་དེ་འདྲ་གསུང་རྒྱུ་དེ་འདྲ་ཡོད་རེད། ཨ་ནི་ངས་གི་ད་ཅིག་གསང་བའི་སྙིང་པོ་གི་ཕྱི་ཐོག་གསང་བའི་སྙིང་པོ་སྐད་གྲགས་ཆེན་པོ་ཡིན་དུས་གཏེར་མའི་ཕྱོགས་ལ་མང་པོ་ཡོད་རེད། བཀའ་མའི་ཕྱོགས་ལ་མང་པོ་ཡོད་རེད། ལོ་རྒྱུས་ནང་ལ་མང་པོ་ག་ས་ག་ཡོད་རེད། མཁས་པ་ཡོངས་རྫོགས་པས་ད་ཡོངས་རྫོགས་པ་ལབ་དགོས་རེད། གོང་དུ་སྙན་ཐོག་གི་ཚུལ་འདི་ནས་ཨ་ནི་འགྱུར་གྱི་རིམ་པའི་གི་རྣམ་གཞག་དེ་གཅིག་གཅིག་བྱས། དེ་ནས་འོག་ནས་མར་དེ་འགྱུར་དེ་ལ་ནི་ཤངས་སྤྱི་དང་ཤངས་སྨད་ཟེར་གསང་བའི་སྙིང་པོ་ལ་ད་ཤངས་སྤྱི་ཤངས་སྨད་གི་རྣམ་གཞག་ལ་གཅིག་ཡོང་གི་འདུག་དེ་ཐམས་ཅད་ཉག་གཅིག་ཡང་ཁ་འཐོར་མ་གཏོགས་མ་དེ་ཐམས་ཅད་ཚུལ་འདི་ནས་དེ་གི་ཡོང་རིམ་པ་ལེའུ་གཅིག་བཟོ་ཡོད། ད་དམིགས་བསལ་གྱི་དེ་ལེའུ་སྡེ་ཚན་ཆགས་བསྡད་བསྡད་ཡོད། དེ་ནས་སྡེ་ཚན་གསུམ་པ་དེ་གསང་བའི་སྙིང་པོ་དགག་སྒྲུབ་རྣམ་གཞག་དེ་རེད། ད་དགག་སྒྲུབ་རྣམ་གཞག་དེ་སྔོན་མ་ནས་ཀྱི་དུས་རབས་10པ་ནང་ནས་དེ་ནས་ལོ་ཆེན་རིན་ཆེན་བཟང་པོ་མན་ཆད་ནས་རེད་པས། དེ་འདྲ་རེད། ད་དུས་རབས་18་19པ་དེ་དེ་འདྲའི་གི་ནས་ཀྱི་དགག་སྒྲུབ་རྒྱུན་མ་ཆད་པ་དེ་འདྲ་ཡོང་བསྡད་ཡོད་རེད། ཡིན་ན་ད་དུས་རབས་དེ་ནས་ཀྱི་10པ་ནང་ལོ་10པ་ནས་11་12པའི་བར་དུ་ཕལ་ཆེར་གསང་བའི་སྙིང་པོ་ཟེར་དེ་མུ་སྟེགས་པའི་གཞུང་གཅིག་མིན་འགྲོ་དེ་རེད་འདྲ། དེ་འདྲའི་གི་ནས་ཅིག་ཕྱིན་སོང་། ད་ཕར་ཕྱོགས་ནས་ཅིག་གཞན་པ་མཁས་པ་གཞན་པ་ཐམས་ཅད་དགག་པ་མང་པོ་ཅིག་བརྒྱབ། དེ་རྗེས་སུ་དེ་ནས་ཡང་ཅིག་རྒྱ་གཞུང་ཡང་རྙེད། དེ་ནས་གསར་མའི་ཕྱོགས་ནས་དེ་ནས་ད་དྷརྨ་ཉི་མ་རྒྱལ་མཚན་ཁོང་རྣམ་པས་རྒྱ་གཞུང་རྙེད། དེ་ནས་དེ་འདྲ་བྱས་ད་མཁས་པ་མང་པོ་ཕར་སྒྲུབ་ཚུར་སྒྲུབ། ད་དེ་འདྲའི་གི་ནས་ཡང་དག་པ་དེ་ཅིག་སྒྲུབ་ཀྱི་ལོ་རྒྱུས་དང་ཅིག་ཡོད་ར། དགག་པའི་ལོ་རྒྱུས་ཅིག་བྱས་ཏེ་ནི་དགག་པའི་རྣམ་གྲངས་རྣམ་པར་དབྱེ་སྟེ་དེ་ནས་ཅིག་ལན་གྱི་རྣམ་གྲངས་རྣམ་པར་དབྱེ་བ་ཟེར་ནས་དེ་ངས་ཡ་གི་ནས། དུས་རབས་10པ་ནས་བཟུང་སྟེ་དུས་རབས་17པ་བའི་མཁས་པ་རྣམ་པ་ཐམས་ཅད་དགག་པ་ག་འདྲ་བརྒྱབ་འདུག་དགག་པ་བརྒྱབ་པའི་ཁུལ་ནས་ཀྱང་དམིགས་ཡུལ་ག་རེ། ཨ་ནི་ཁོང་རྣམ་པས་དགག་པ་རྒྱག་སྟངས་ག་འདྲ་བརྒྱབ་འདུག་སྒྲུབ་བྱེད་ག་རེ་འདུག་བསམ་བློ་ག་རེ་འདུག་ད་དེ་འདྲ་ལྟ་ནས་ཀྱི་དགག་པའི་རྣམ་གྲངས་གཅིག་བཤད། དེ་ནས་ལན་གྱི་རྣམ་གྲངས་དེ་དེ་ནས་སྔོན་གྱི་ནས་དུས་རབས་11པ་ནས་བཟུང་སྟེ་ད་མདོར་ན་ནི་དུས་རབས་17་18བར་གྱི་མཁས་པ་རྣམ་པས་ལན་ག་འདྲ་གནང་འདུག་དེ་ལ་ནི་ཅིག་ལུང་དང་རིགས་པ་རྒྱབ་རྟེན་ག་འདུག་དེ་གཅིག་ད་དེ་མ་ཡིན་པའི་ཏུན་ཧོང་ཡིག་རྙིང་གྲུབ་ཡོད་པའི་རགས་པའི་ཡང་དེ་གསང་བའི་སྙིང་པོ་གི་ནས་ཀྱང་གཞུང་གཉིས་པ། ད་ཏུན་ཧོང་གཉིས་དེ་ང་ཚོ་དུས་རབས་10པ་ཡན་ཆད་ཀྱི་དེ་གཞུང་གལ་ཆེན་ཅིག་ཆགས་བསྡད་དེ་ར། དེ་ནང་གསང་བའི་སྙིང་པོ་གི་འགྲེལ་པ་དེ་འདྲ་རེད། དེ་ནི་ཅིག་རྩ་བ་རེད། མང་པོ་ཅིག་ཡོད་རེད། འོ་དེ་གི་ནི་ཅིག་རྒྱབ་རྟེན་ནི་ཡང་ལེ་ཚན་ཆེན་པོ་ཅིག་ལེ་ཚན་གལ་ཆེན་པོ་ཅིག་ཆགས་བསྡད་དེ་ཡག་པོ་ཡོད། དེ་ནས་ལེའུ་ནི་ལྔ་པ་ཆགས་པའི་ད་ལྟ་དེ་གསང་འགྲེལ་གསང་བའི་སྙིང་པོ་རྒྱ་གཞུང་སྐོར་དེ་རེད། ད་གསང་བའི་སྙིང་པོ་རེད་མིན་ཅིག་རྒྱ་གཞུང་ཡིན་པ་ལ་རྒྱ་གཞུང་གྲགས་པ་ད་མང་པོ་ཅིག་ཡོད་རེད། དེ་ནས་ཅིག་ད་གསང་བའི་སྙིང་པོ་ཟེར་ད་གོང་ཞུས་ནང་བཞིན་རེད། རྩ་རྒྱུད་བཤད་རྒྱུད་ཕྱི་མའི་རྒྱུད་མང་པོ་ཅིག་ཡོད་རེད། དེ་ནང་ནས་ངས་རྩ་རྒྱུད་ཁོ་ན་གི་ནས་ཅིག་འགྲེལ་པ་རིགས་ནང་མི་འདྲ་བཏབ་ནས་དེ་ནས་ཡ་གི་ནས་ཅིག་མདོར་ན་ནི་འགྲེལ་པ་མཛད་པ་པོ་ནི་རྒྱ་གར་མཁས་པ་དངོས་ཡིན་ན་འདྲ། རྒྱ་གར་མཁས་པ་དངོས་མ་ཡིན་ན་ད་འདི་ན་དོགས་པ་ཟ་མཁན་ག་རེ་ཡིན་ན་རྒྱ་འདི་འགྲེལ་དུ་གྲགས་པ་དང་རྒྱ་འགྲེལ་ཡིན་པ་ཆ་ཚང་དེ་དེ་ནས་གཞུང་30་དེ་ག་ཚོད་བྱས་རེད་བ། ནི་ཏུན་ཧོང་ཡིག་རྙིང་ཁྲོད་ནས་རག་པའི་གཞུང་བྱས་ད་དེ་འདྲ་གཞུང་30་ལྷག་ཅིག་དེ་ནས་བརྗོད་བྱ་དོན་གྱི་ཆ་ནས་ནི་ཅིག་དེ་ནས་ངོ་སྤྲོད་ཅིག་ནི་བརྗོད་བྱའི་ལོ་རྒྱུས་ནི་ཅིག་མཁས་པ་མཛད་པ་པོ་སུ་ཡིན་དེ་ནི་དུས་ཚོད་ག་ནས་མཛད་ནི་དེ་ནི་དེ་གི་མཛད་པའི་གི་ནི་ཅིག་ག་འདྲ་ག་འདྲ་མཁས་པ་ཐམས་ཅད་ག་འདྲ་བཞེད་འདུག་ར། ནི་ད་དེ་འདྲའི་ཤེས་ནས་དེ་ཚོ་གཞུང་དེ་ནི་གསང་བའི་སྙིང་པོ་གི་ནི་ཅིག་གཞུང་ཐོར་མ་ཅིག་གི་འགྲེལ་པ་རེད་འདུག་ད་གཞུང་དེ་ཧྲིལ་པོ་ཅིག་གི་འགྲེལ་རྩ་འདི་མཆན་འགྲེལ་རེད་འདུག་འབྲུ་འགྲེལ་རེད་འདུག་དཀའ་འགྲེལ་རེད་འདུག་ག་རེ་ནི་ད་དེ་འདྲ་ན་གསལ་ཁ་ཅིག་བྱས་ནས་ནི་དེ་ལེའུ་གལ་ཆེན་ཅིག་ཡིན། དེ་ནས་ལེའུ་ནི་དྲུག་པ་དེ་ད་དེ་ནི། བོད་ཀྱི་མཁས་པ་རྣམས་ལ་གུས་མཛད་ཡོད་དེ། ད་ལྟ་ང་ཚོ་ད་རྒྱ་གར་གྱི་རྒྱ་གཞུང་ཡིན་པ་ཅིག་བོད་བསྒྱུར་གྱི་ནང་ནས་དཔེ་ཆ་གསང་བའི་སྙིང་པོའི་འགྲེལ་པ་མ་ཐུབ་དེ་བོད་གངས་ཅན་ལྗོངས་ཀྱི་རྒྱ་གཞུང་ནང་འགྲེལ་པ་མང་ཤོས་གསང་བའི་སྙིང་པོ་ཡིན་ས་རེད། ད་བོད་མཁས་པ་མཛད་ཀྱང་གསང་སྙིང་རྩ་གཞུང་ཁོ་ན་ལ་ངས་བོད་འགྲེལ་དངོས་སུ་ལག་སོན་བྱུང་བ་དེ་150་ཙམ་ལག་སོན་བྱུང་བ་རེད། དེ་ནས་ཡང་ནི་མཁས་པ་ནི་ཅིག་རྣམ་པས་གི་འདི་ཕ་ཆོས་འབྱུང་ལོ་རྒྱུས་ནང་འཁོད་བཞག་དེ་ནི་ཅིག་ཡང་དེ་ནི་ཅིག་50་ཕྱིན་ནོ་ཟེར་46་ཡིན་ས་གོ་ད་ག་ཚོད་མདོར་ན་འདི་གསང་སྙིང་པོ་ནི། འགྲེལ་པ་200་ཟིན། བོད་འགྲེལ་200་ཟིན་མི་ཟིན་ངས་དེ་ངོ་སྤྲོད་བརྗོད་བྱ་དོན་གྱི་ཆ་རེད། བརྗོད་བྱ་ཚིག་གི་ཆ་རེད། ད་དེ་འདྲའི་གི་ནི་ཅིག་མཛད་པ་པོ་གི་འདི་རེད། དེ་ཡོངས་རྫོགས་པ་དེ་ད་ཅིག་ངོ་སྤྲོད་དེ་ཟིན་ཚོ་ཤེས་ཕྱིན་པ་རེད། ཅེས་ཡ་གི་ནི་དུས་རབས་8པ་ནས་བཟུང་སྟེ་ད་ལྟའི་དུས་རབས་འདི་ནས་21་བར་དུ་ད་འདི་བར་གྱི་མཁས་པ་རྣམ་པ་ཐམས་ཅད་ཀྱིས་ག་འདྲ་མཛད་མེད་གི་ནི་ཅིག་དུས་རབས་དང་གོ་རིམ་མཐུན་པའི་གི་དེ་ནི་ལེ་ཚན་བརྒྱད་པ་ཕལ་ཆེར་ཤོག་ངོས་200་རེད་པས་ཡག་པོ་འདྲ་རེད་བ། དེ་ནས་ད་དེ་ནས་ལེའུ་བདུན་པ་དེ་རེད། གསང་སྙིང་པོ་ད་ནང་གི་དཔྱད་གཞིའི་ཆ་རང་རེད། གསང་སྙིང་པོ་དེ་ཁོ་ན་གཉིས་པ་ཟེར་ཏེ་དེ་ནས་ད་དེ་ནས་བཀའ་འགྱུར་ཁག་པེ་ཅིན་བཀའ་འགྱུར་སྡེ་དགེ་བཀའ་འགྱུར་ལ་སོགས་པའི་བཀའ་འགྱུར་ཁག་བྱས། དེ་བཞིན་དུ་དེ་ནས་ད་ལྟ་ནས་ཀྱི་སྔ་འགྱུར་གྱི་རྒྱུད་འབུམ་ཁག་བྱས། དེ་མ་ཡིན་པའི་གི་དེ་ནས་ཀྱི་སྔོན་མ་རྒྱལ་དབང་ལྔ་པའི་དུས་ཚོད་ལ་ཡ་གི་ནས་ཀྱི་དགའ་ལྡན་ཕུན་ཚོགས་གླིང་གི་པར་མ་བྱས། དེ་ནས་སྔ་འགྱུར་བཀའ་མ་ལ་སོགས་པ་ཅིག་ན། དཔེ་མི་འདྲ་བ་12་ཐམ་པ་ཕར་ཚུར་བསྡུར་བ་དེ་བསྡུར་དུས་དེ་ནས་འོང་ཅི། དེ་ནང་ནས་ཐག་མ་ཆོད་ཀྱི་གི་ནས་ཚིག་དེ་ཐག་མ་ཆོད་དེ་འདྲ་ནི་ཀུན་མཁྱེན་དབང་ཆེན་པ་དེ་དེ་ནས་ཡ་གི་དེ་ཀུན་མཁྱེན་རོང་ཟོམ་པ། དེ་ནས་ཡང་སྟོང་རྡོ་རྗེ་པ་ལོ་ཆེན་དྷརྨ་ཤྲཱི་ཁོང་རྣམ་པའི་གཞུང་དུ་གཏུགས་ནས་དེ་ནང་ནས་དེ་ནས་ཚིག་ག་འདྲ་འབྲས་བུ་འདུག་དེ་འདྲ་བྱས། ཨ་ནི་ཡང་དེ་གི་ནས་ཅི་ད་དུང་འདི་ཡ་གི་ད་ལེགས་སྦྱར་སྐད་ལ་སྒོར་གི་དེ་ནས་ཅི་སྔགས་རིགས་འདྲ་འདྲ་ཅིག་འདི་ཤེས་རབ་རྟོགས་བྱེད་ཆེན་མོ་འདུག་དེ་ནས་ད་གསང་བ་འདུས་པ་ལ་སོགས་པའི་རྒྱ་གཞུང་དེ་དེ་ལེགས་སྦྱར་ཐམས་ཅད་ལ་གཏུགས་ནས་འོང་ཐུག་གི་བཙན་པོ་འདྲ་བྱས་ནས་ཤེས་རབ་ཚད་ལྡན་འདྲ་དེ་ལས་བྱེད་ཀྱི་ནི་ཅི་གཞུང་ཅིག་ཆགས་བསྡད་བསྡད་ཡོད། དེ་ནས་བཤད་པ་རྒྱས་པ་དེ་ལ་བཤད་པ་རྒྱས་པ་དེ་ལ་ད་ལྟ་ནས་ ཐར་ལོ་ཉི་མ་རྒྱལ་མཚན་གྱིས་དེ་བསྒྱུར་བཞག་རྒྱུ་གསུང་སྙིང་པོ་དུས་རབས་13པ་ནས་ཁོ་བསྒྱུར་བཞག་རྒྱུ་རེད། ད་དེ་གསུང་སྙིང་པོ་དེ་ལོ་དུས་རབས་10 དུས་རབས་མ་ཟེར་ད་དུས་རབས་17པ་རེད་བ། རབ་བྱེད་12པ་ཕྱི་ལོ་ནས་ལོ་ཆེན་དྷརྨ་ཤྲཱི་གིས་ཕལ་ཆེར་མཇལ་ཟེར། དེ་རྗེས་སུ་ཕལ་ཆེར་མཇལ་མི་འདུག་དེ་འདྲའི་གི་གནས་ཚུལ་ཞིག་ཡིག་ཆ་གཅིག་མ་གཏོགས་ཡོད་མ་རེད། ད་ལྟ་ང་ཚོ་གསུང་སྙིང་པོ་གཉིས་ལྡན་མཁས་པ་ཧ་ལས་ཧེ་བག་ཆེན་པོ་གི་ཁྱད་ཆེན་པོ་ཡིན་གི་དམིགས་བསལ་ཅིག་ཆགས་བསྡད་དེ་རེད། དེའི་རྗེས་སུ་བྱུང་བའི་མཁས་པ་ཐམས་ཅད་ཐུགས་སྣང་དེ་ན་མང་མང་དེ་གནས་ཀྱི་དཔེ་རྩ་བ་ཆེན་པོ་འདྲ་དེ་འདྲའི་གི་ནི་ཕ་གི་ཕོ་བྲང་གི་ནི་ཅིག་བཀའ་འགྱུར་ཁྲོད་དུ་ཡོད་རེད། དེ་ཡང་ནི་ཞིབ་ཞིབ་ཞེ་དྲག་བྱས་ནས་ནི་དངོས་གནས་ཀྱི་རིན་ཐང་ཅན་རེད། ད་ལྟ་སྔ་འགྱུར་རྙིང་མ་པ་རེད། དེ་མ་ཡིན་པའི་ནི་ཅིག་ད་ཞིབ་འཇུག་པ་རྣམ་པ་རེད། མདོར་ན་ནི་ཅིག་བསྟན་པ་སྤྱི་དང་བྱེ་བྲག་སྟེ་དེ་ཞབས་ཏོག་ཏུ་འགྲོ་བའི་གསུངས་པའི་དེ་ནི་ཚོར་བ་བྱས་ནས་མདོར་ན་ནི་ཅིག་ལེ་ཚན་བརྒྱད་པ་ནི་ཆེ་བ་དེ་འདྲ་ཅིག་ཡོད་རེད་ཞེས་དེ་མཐོང་ནས། ལགས་སོ། ངས་ད་ན་ད་ཅི་ཞིག་ད་དེབ་དེ་མིན་ན་ནི་ད་དེབ་ཡི་མིང་འདྲ་བ་ཡིན་ན་གཞི་དམ་ཚིག་གི་སྲུང་བ་ཅིག་དང་། དེ་ནང་ལ་ད་འགྲོ་དོན་ད་སྡེ་ཚན་དགུ་འདྲ་བ་ཅིག་ཡོད། དགུ་ནང་ནས་དང་པོ་ད་དམ་ཚིག་གསལ་སྒྲོན་མཛད་པ་པོ་སྒེག་པའི་རྡོ་རྗེ་ཡོད། ཁོང་གི་སྐུ་ཚེའི་ལོ་རྒྱུས། ཨ་ནི་སྐུ་ཚེའི་ལོ་རྒྱུས་རེད། ད་སྒེག་པའི་རྡོ་རྗེ་སྤྱི་བཏང་ཡིན་ད་ང་ཚོའི་ཡོངས་གྲགས་པའི་རྒྱ་གར་མཁས་པ་ཅིག་ཡིན་པ། ད་ང་ཚོའི་བོད་ཆོས་བརྒྱུད་རིས་སུ་མ་ཆད་ཁས་ལེན་མཁན་ཅིག་རེད་ཤག་དེ་ཁོང་གི་རྣམ་ཐར་འདྲ་བ་ཡིན་ན་ད་དཔེ་ཁ་གསལ་པོ་ད་འདི་འདྲ་ཅིག་ཀྱང་ཡོད་མ་རེད། ཉུང་ཉུང་ཉུང་ད་འདི་བྱས་ད་ཁོང་རྣམ་ཐར་ཉུང་ཉུང་ཉུང་བཤད་ས་ཚང་མ་ལྟ། དེ་ནས་ཁོང་གི་བརྩམས་ཆོས་དེ་ཚོའི་སྐོར་དང་གཏམ་དེ་ནས་ད་མཚན་བརྗོད་ཀྱི་སྐོར་དང་དེ་འདྲ་མང་པོ་ཅིག་ཕར་ཚུར་གཏུགས་ནས་དེ་ནས་ད་དམ་ཚིག་གསལ་སྒྲོན་མཛད་པ་པོ་སྒེག་པའི་རྡོ་རྗེ་དེ་ད་སུ་ཡིན་མིན་སྐོར། དེ་ནས་འདི་ལ་ཡང་སྔ་ཕྱི་བར་གསུམ་རྣམ་གཞག་བཤད་མཁན་ཡོད་རེད། འདིའི་སྐོར་དེ་ཚོ་དེ་ནས་ཁོང་གིས་ད་སྐུ་ཚེའི་ལོ་རྒྱུས་སྐོར་ལ་དེ་ནི་ད་ལེའུ་གཅིག་དེ་ཡིན། ལེའུ་གཉིས་པ་དེ་ད་ཁོང་གི་བརྩམས་ཆོས་སྐོར་རེད། བརྩམས་ཆོས་དེ་སྐོར་ལ་ང་ཚོས་ད་ཐོ་འགོད་ཙམ་མ་ཡིན་པ་བྱས། བརྩམས་ཆོས་ད་ཁོང་གིས་ད་ཨ་ནི་སྒྱུ་འཕྲུལ་སྐོར་ལ་གསང་སྙིང་སྐོར་ལ་ཨ་ནི་གསང་འདུས་སྐོར། མཚན་བརྗོད་སྐོར་དེ་ཚོ་གང་ཡིན་པ་དེ་ཚོ་ཕར་ཕྱོགས་རེ་རེ་ཕུལ། དེ་ནས་འདི་ལ་བསྡུས་དོན་རེ་རེ་བྲིས། དེ་ནས་ཁོང་གིས་ད་གང་ཐུབ་ཐུབ་བྱས་པ་འདྲ་བྱས་དེ་གཅིག་ཡིན། དེ་ནས་གསུམ་པ་དེ་ལྟ་ན་དམ་ཚིག་གསལ་སྒྲོན་ལ་འགྲེལ་པ་བཞི་ལྔ་ཅིག་མ་ཡོད་མ་རེད། དེ་གསལ་སྒྲོན་མཛད་པ་པོ་ཡི་ལྟ་ན་མཛད་པ་པོ་ཁོ་རང་གི་ད་ལོ་རྒྱུས་མིན་ན་རྣམ་ཐར་བསྡུས་བསྡུས་ངོ་སྤྲོད་དང་དེ་ནས་ད་འགྲེལ་པ་དེ་ཚོའི་དགོངས་པ་བཀྲལ་སྟངས་མི་འདྲ་ག་ནས་ཡོད་མེད་དེ་ཚོ་དེའི་བསྡུས་དོན་འདྲ་བྱས་བྲིས། དེ་ནས་བཞི་པ་འདྲ་བ་ཟེར་ན་ད་སྡོམ་གསུམ་ངོ་བོ་གཅིག་སྒྲུབ་སྐོར་ལ་གཅིག་ཡིན། ད་སྡོམ་གསུམ་ངོ་བོ་གཅིག་སྒྲུབ། སྡོམ་གསུམ་ངོ་བོ་གཅིག་སྒྲུབ་སྤྱི་དང་ང་ཚོ་སྡོམ་པ་ལེན་མི་ལེན་དེ་འདྲ་མ་ཡིན་པ་བྱས། སྡོམ་པ་གསུམ་ངོ་བོ་གཅིག་ཐ་དད་འདོད་མཁན་གཅིག་པུ་ལ་བྱེད་པ་བྱས། དེ་ད་ང་རང་ཚོ་ཆོས་ལུགས་ཆེན་མོ་བཞི་ད་འདོད་པ་དེ་ཚོ་ཡི་ད་ང་རང་གང་ཐུབ་ཐུབ་ཅིག་བཀོད་ནས་ད་གསལ་པོ་འདྲ་བཟོ་ག་ཁོང་འདྲ་བྱས་ཡོད། དེ་ནས་ད་ང་དྲུག་པ་འདྲ་བོ་དེ་ད་དམ་ཚིག་གསལ་སྒྲོན་ཁོ་རང་གི་ལུས་ག་ནས་གྲུབ་འདུག་ང་ཚོས་ད་དམ་ཚིག་གསལ་སྒྲོན་སྒེག་པའི་རྡོ་རྗེ་ཡིན་ན་ཆ་ཚང་ཁོ་རང་གི་བརྩམས་ཆོས་ཡིན་པ་གཞི་བཞག་འདྲ་བ་ཅིག་མ་ཡིན། ད་འདི་རྒྱུ་མང་པོ་ནས་ཚུར་ལ་བཏུས་རྒྱུ་དེ་འདྲ་བྱས་རེད་ཤག་དེ་ལུས་གྲུབ་ཚུལ་སྐོར་ལ་ཨ་ནི་རྒྱུ་དེ་ག་བ་ལ་ཁུངས་གཏུགས་འདུག་ག་རེ་ཆེད་དུ་ལུང་དྲངས་འདུག་དེ་སྐོར་ལ་ཅིག་བྱས་ཡོད། དེ་ནས་ཅིག་ད་ལྟ་དྲུག་པ། དེ་ནི་སྤྱི་ཁྱད་ལྷག་པའི་དམ་ཚིག་སྐོར་ལ་བྱས་ཡིན། སྤྱི་ཁྱད་ལྷག་པའི་དམ་ཚིག་སྐོར་དེ་དང་སྤྱི་ཁྱད་ལྷག་པའི་དམ་ཚིག་དེ་གཙོ་བོ་ཐོག་མའི་ཐ་སྙད་འབྱུང་ཁུངས། སྤྱི་ཁྱད་ལྷག་པའི་དམ་ཚིག་དེ་ཐ་སྙད་ཐོག་མ་ག་དུས་བྱུང་བཞག་འདུག་རྒྱུ་ག་བ་ནས་ག་ནས་འབྱུང་འདུག་སྤྱི་ཁྱད་ལྷག་པའི་དམ་ཚིག་དེ་སྒྲོམ་གཞི་འདྲ་བ་ཡིན་ན་ད་རྒྱུ་དམ་ཚིག་གི་རྣམ་གྲངས་ཆ་ཚང་དེ་ནང་འདུ་ལབ་ཀྱི་རེད། ག་ནས་ག་ནས་འདུ་གི་འདུག་འདི་སྐོར་ལ་གང་ཐུབ་ཐུབ་བྱས་པ་འདྲ་བ་ཅིག་བྱས་ཡོད། དེ་ནས་ད་བརྒྱད་པ་འདྲ་བ་ཡིན་ན་སྒྱུ་འཕྲུལ་ཕྲ་མེན་སྐོར་ལ། བདུན་པ་སྒྱུ་འཕྲུལ་ཕྲ་མེན་སྐོར་ལ། སྒྱུ་འཕྲུལ་ཕྲ་མོ་ད་བསམ་བློ་བཏང་ན་གསང་བ་སྙིང་པོ་ད་ང་ཚོའི་མ་རྒྱུད་ཆོག་མདོ་རྒྱུད་གསུམ་གསུམ་ན་རྒྱུད་ནང་ནས་སྒྱུ་འཕྲུལ་གྱི་ཨ་ནི་ཆ་ཤས་ཀྱི་ཆགས་ཡོད་རེད། ད་སྒྱུ་འཕྲུལ་ཕྲ་མོ་ལབ་ཡས་དེ་ད་ཐ་སྙད་དེ་ཐུང་དུས་རབས་ག་དུས་ནས་བྱུང་བཞག་སྒྱུ་འཕྲུལ་ཕྲ་མོའི་གྲངས་འདྲེན་སྟངས་མི་འདྲ་ག་ཚོད་འདུག་སྒྱུ་འཕྲུལ་ཕྲ་མོ་ལ་ད་དོན་གཅིག་ལ་ཐ་སྙད་བཤད་མི་འདྲ་ག་ནས་ཡོད་མེད་དང་། ད་ལྟ་ང་ཚོ་སྒྱུ་འཕྲུལ་ཕྲ་མོ་ཡིན། ང་ཚོ་ད་ལྟ་མཇལ་ཡས་ཡོད་པ་སྒྱུ་འཕྲུལ་ཕྲ་མོ་ཡིན། ད་ནི་ལྟ་བ་གཙོ་བོ་སྟོན་པ། སྤྱོད་པ་གཙོ་བོ་སྟོན་པ། གཞུང་དེ་ཚོ་ག་ཚོད་ང་ཚོ་མཇལ་རྒྱུ་ཡོད་མེད་སྐོར་དེ་ཚོ། དེ་ནས་ད་དུང་ཅིག་དཀར་ཆག་རྙིང་པ་དེ་ཚོ་ནང་ལ་མིང་མཚན་ཡོད་པ་བྱས། ད་ནང་ང་ཚོ་དངོས་སུ་མཇལ་རྒྱུ་མེད་པ། དེ་ཚོ་དེ་ད་མཚན་ཙམ་བཀོད་པ་དེ་དངོས་སུ་མཇལ་ཡས་མེད་པ་དེ་ད་80ལྷག་ལྷག་ཅིག་ཡོད། དངོས་སུ་མཇལ་ཡས་དེ་72དེ་འདྲ་ཅིག་གང་ཐུབ་ཐུབ་བྱས་པ་འདྲ་བྱས་ཡིན། ཨ་ནི་ད་བརྒྱད་པ་དེ་ད་བརྗོད་བྱ་རྗོད་བྱེད་ཀྱི་སྐོར་རེད། ད་འདི་སྐོར་བྱས། ད་དགུ་པ་དེ་ད་འདི་རེད། ཞིབ་དཔྱད་ཞུ་དག་ཞིབ་དཔྱད་ཞུ་དག་བསམ་བློ་བཏང་ན་མ་དཔེ་12་འདྲ་ཡོད། ད་འདི་ལ་བྲིས་མ་ཡོད་རེད། ད་གྲུབ་པ་ད་མང་པོ་ཅིག་ཡོད་རེད། དེ་ཚོ་ནི་སོ་སོའི་ཞིབ་དཔྱད་ཞུ་དག་བྱས་མཆན་བརྒྱབ། འོ་དེ་འདྲ་ཅིག་མདོར་ན་ད་ལེའུ་ན་མི་འདུག་སྡེ་ཚན་གཉིས་ན་མི་འདུག་དགུ་ཡི་བདག་ཉིད་ཅིག་ཡིན་ཞུ་ཡིན། ཨ་ནི་ངས་གྲངས་ཅིག་མ་དེ་ཁྱིམ་ཆུང་གི་ནང་ལ་ཡིན། ད་དཔེར་ན་ང་ཚོ་དཔེ་ཆ་གཟིགས་མཁན་ཅིག་ལ་ཆ་མཚོན་པ་ཡིན་ན་སྤྱིར་བཏང་འཆད་རྩོད་རྩོམ་གསུམ་ཙམ་མེད་པ་ནས་ཡང་སྤྱིར་བཏང་དེང་རབས་ཀྱི་ཞིབ་འཇུག་གི་ལམ་ལུགས་འདི་ཚོ་ནང་འགྲོ་བ་དེ་ག་ཚོད་གལ་ཆེན་པོ་མཐོང་གི་རེད། ལགས་སོ་ལགས་སོ། ད་ལྟ་ང་ཚོ་སྤྱི་ཡོངས་ཀྱི་མ་ནང་ནས་ད་ང་ཉིད་མ་ཤོང་ད་ཐོག་མ་མཁན་སློབ་ཆོས་གསུམ་ནས་བཟུང་སྟེ་ད་མཁན་སློབ་ཆོས་གསུམ་ནས་ད་ཕལ་ཆེར་ཆོས་རྒྱལ་སྲོང་བཙན་ད་ང་ཚོ་གི་ནས་ཀྱི་ལོ་རྒྱུས་ནང་བཞིན་ཆོས་རྒྱལ་སྲོང་བཙན་སྒམ་པོ་མ་ཆེན་སོང་ད་ནི་བོད་གངས་ཅན་ལྗོངས་ཀྱི་གསུང་རབ་ལ་ཡིན་ན་མི་འདུག་དེ་མ་ཡིན་པའི་རིག་གནས་རྩོམ་རིག་གི་ལུགས་སྲོལ་དར་རེད་ལ་རུ་བ་ནི་རྒྱ་གར་འཕགས་པའི་ད་དུས་ངོ་མེད་པ་བྱས། ནི་དེ་འདྲས་བཟུང་སྟེ་ད་ལྟ་ང་ཚོ་འགའ་ནི་དེང་སང་གི་ནི་ཞིབ་འཇུག་གི་ལམ་ལུགས་དེ་དུས་རབས་20་པའི་ད་བོད་གངས་ཅན་གྱི་ནང་གི་དུས་རབས་20་པའི་དར་བྱུང་དེ་དེ་སྔོན་དུ་ནི་ཅིག་ད་ལྟ་འདི་ཐུགས་སོ་ད་མེད་པ་རེད། ད་དེ་སྔོན་དུ་ནི་བྱུང་བཞག་རྒྱུ་གི་གསུང་རབ་སྟོན་ཟེར་ཏེ་ད་མཁས་པ་མང་པོ་ཅིག་ཡོད་རེད། ས་དགེ་བཀའ་རྙིང་མཁས་པ་མང་པོ་ཅིག་ཁོང་རྣམ་པས་གསུང་བཤད་དེར་དེ་རླབས་ཆེན་པོ་ཕུལ་དུ་ཕྱིན་པ་ཧ་ལས་མང་པོ་ཅིག་ཡོད་རེད། ཨ་ནི་དེའི་ནང་ནས་ད་ཅིག་རྒྱས་བསྡུས་བྱས་བསྡད་ཀྱི་ཡོད། དེ་ནས་ཅིག་ད་མཁས་པ་ངོ་མ་ཐམས་ཅད་ཡོང་ན་ཅིག་གསུང་བཤད་རེད། དེ་ལ་ནི་རྒྱས་བསྡུས་ཙམ་བྱས་ནས་ཀྱི་མང་པོ་ཅིག་ཡོད་རེད། དེ་མ་ཡིན་པའི་གི་དེ་ནི་ཡང་ཅིག་ཕྱོགས་སྒྲིག་ཙམ་བྱས་དེ་འདྲ་བྱུང་འདུག་ད་ཅིག་རིགས་མང་པོ་ཅིག་འདུག་ནི་ད་ལྟ་ང་ཚང་གི་ནི་ཅིག་ད་ལྟ་གོང་ནས་ཁོ་རྣམ་པ་གསུངས་ནང་བཞིན་རེད། ནི་ཞིབ་འཇུག་ཟེར་དེ་ནི་རྒྱས་བསྡུས་ཙམ་མ་ཡིན་པ་ཕྱོགས་སྒྲིག་ཙམ་མ་ཡིན་པ་བྱས་རོགས། མཁས་པ་སྔོན་མ་གི་དེ་དེ་ནི་དེ་ག་རུ་གནས་ཚུལ་ཤེས་བཞག་རྒྱུ་མ་ཡིན་པ་བྱས། ཨ་ནི་མདོར་ན་ནི་ཕར་ཕྱོགས་དེ་གང་ཡོད་པར་ལྟ་དེ་ནི་རྩོམ་པ་པོ་དེ་གི་ནི་ཅིག་གང་སོགས་དེ་དེ་གི་དེ་ག་ས་དགོངས་པ་དེ་སླེབས་ཐུབ་འདུག་ལྟ་ན་གཙོ་བོ་དེ་ཅིག་དམིགས་དེ་བཟང་འགྲོ་ལ། དེ་དེ་འདྲ་བྱས་ཏེ་ནི་ཅིག་ལྟས་ཟེར། ཕྱོགས་ག་ལ་གང་ཚོ་དེ་ག་ཁྱད་ཆེན་པོ་འདུག་དྲན་འདུག་ང་ལ་ལྟ་ན། ག་རེ་ཁྱད་ཆེན་པོ་འདུག་ལབ་ན། དཔེར་ན་སྔོན་གྱི་ནི་མཁས་པ་རྣམས་ལ་གསུང་བཞག་རྒྱུ་དེ། དེ་ནི་ད་དེ་དཔེར་ན་རྗེ་བདག་ཉིད་ཆེན་པོ་ལ་ཅིག་གསུང་བཞག་རྒྱུ་དེ་རྗེས་སུ་མཁས་པ་རྣམས་ལ་དང་ཅིག་རྗེ་བདག་ཉིད་ཆེན་པོ་གང་གསུང་བ་དེ་ལ་དེ་གོང་ནས་ཅིག་གྲུབ་མཐའ་བཟུང་། གྲུབ་མཐའ་བཟུང་འགྲོ་རེད་བ། ནི་ང་ཚོ་གི་ད་ནི་ཅིག་ནི་མཁས་པ་དེ་དེ་གསུང་བཞག་རྒྱུ་དེ་ལྟ་བུ་ང་ཚོ་འགྲོ་དགོས། སྒྲིག་གཞི་ཚིག་གྲུབ་མཐའ་གཅིག་བཟུང་སྔ་ཉིན་ཉི་མ་ཤོར་བ་ནི་དེ་ནི་ཀུན་མཁྱེན་དབང་ཆེན་རང་བྱུང་རེད། ནི་ཀུན་མཁྱེན་མགོན་པོ་རྒྱལ་མཚན་ཁོང་རྣམ་པ་གསུང་བཞག་དེ་གྲུབ་མཐའ་གཅིག་བཟུང་འགྲོ་རེད། ཨ་ནི་ད་ལྟ་ང་ཚོ་ད་ཞིབ་འཇུག་པ་ཆ་ཚང་ལ་ནི་དཔེར་ན་ད་ང་ཚོ་ལྟ་བུ་འདྲ་ནས་ཅིག་གྲུབ་མཐའ་བཟུང་དགོས་མ་རེད། གྲུབ་མཐའ་མ་བཟུང་བ་བྱས་ར། མཁས་པ་དེས་དེ་གསུངས་དེས་དེ་གསུངས་དེས་དེ་གསུངས་འདུག་ཟེར། ཨ་ནི་གསུང་བཞག་དེ་དེ་ནི་ཅིག་ད་དེ། ཁོང་གི་ནི་ཅིག་ཡ་གི་ནི་ཅིག་མཁས་པ་དེ་གི་ནི་ཅིག་དགོངས་པ་དེ་ག་ཚད་བསྟན་འདུག་ཨ་ནི་རྒྱལ་བའི་གི་ནི་བཀའ་གི་དགོངས་པ་དེ་ག་ཚད་བསྟན་འདུག་རྗེས་འཇུག་མཁས་པ་དང་ཡ་གི་ཐོང་གི་དེ་གི་ནི་ཅིག་དགོངས་པ་དེ་ག་ཚད་སླེབས་འདུག་ཟེར། ད་ང་ཚོ་གི་ནི་ཅིག་ཚོད་ཚོད་ལ་བལྟ་འདུག་ད་ང་ཚོ་དེ་ཅིག་འཇིག་རྟེན་མིའི་ནི་དགོངས་ཚང་ནི་ཅིག་རྟོགས་ཤོག་ལྡན་པ་ནི་མཁྱེན་པ་མཁྱེན་པའི་བདག་པོ་བྱེད་ར་ཡ་མ་རེད་བ། མེད་དེ་ད་ང་ཚོ་གི་དེ་གི་ནི་ཅིག་ཕྱོགས་ག་ཚད་འགྲོ་འདུག་ལྟ་ནས་ཁོང་རྣམ་པ་གསུང་བཞག་དེ་ལུང་གི་རྒྱབ་རྟེན་ག་རེ་འདུག་རིགས་པའི་རྒྱབ་རྟེན་ག་རེ་འདུག་དེ་ཡོང་ནས་ཡོང་རུ་བཤད་འགྲོ། དཔེར་ན་ད་སྔ་འགྱུར་རྙིང་མའི་ཕྱོགས་འདྲ་ནས་ཅིག་དགག་པ་མང་པོ་བྱེད། རི་བོ་དགེ་ལྡན་པའི་ཕྱོགས་ནས་དེ་ཚོ་དགག་པ་མང་པོ་བྱེད་དགོས། རི་བོ་དགེ་ལྡན་པའི་ཕྱོགས་ནས་སྔ་འགྱུར་རྙིང་མའི་ཕྱོགས་དགག་པ་མང་པོ་བྱེད་དགོས་ཟེར། གཅིག་ཚང་གི་ད་ནི་གཅིག་འདི་ལུགས་རེད་ཟེར། གཅིག་འདི་ལུགས་རེད་ཟེར། དེ་འདྲ་བཤད། ད་ང་ཚོ་ཁོང་གཉིས་རྣམ་པ་གཉིས་ཆ་དེ་ཕར་བཞག་ནས་ར། གཉིས་ཆ་དེ་བཞག་ནས་དེ་ནི་ཁོང་རྣམ་པའི་རྒྱབ་རྟེན་ལུང་དང་རིགས་པ་ག་རེ་འདུག་ཁོང་རྣམ་པའི་རྒྱབ་རྟེན་ལུང་དང་རིགས་པ་ག་རེ་འདུག་ཟེར། དེ་ཡར་བཞག་རྒྱུ་མ་གཏོགས་དེ་ནི་ང་ཚོ་གི་ནི་ཅིག་དེ་ལ་དགག་སྒྲུབ་བྱས་ནས་གྲུབ་མཐའ་བཟུང་གི་མ་རེད། གྲུབ་མཐའ་མ་བཟུང་བྱས་རེད་བ། ཨ་ནི་ཁོང་རྣམ་པས་གི་ནི་སུའི་ལེགས་ཆ་མཐོང་ནས་ཕལ་ཆེར་འདི་གི་ནི་ཅིག་ག་ལ་གང་སོང་ནས་རྒྱབ་ལྗོངས་ཡག་པོ་འདུག་ཟེར། ལུང་གི་ཆ་ནས་རིགས་པའི་ཆ་ནས་ཡིན་ན་འདྲ་གང་གི་ཆ་ནས་ཡག་པོ་འདུག་ད་ཟེར་དེ་ཙམ་བཤད་རེད་བ། ཡིན་ནའི་དེ་ཚད་མཐོན་པོ་དང་ཚད་མཐོན་པོ་འདི་འདྲ་འདི་འདྲ་འདུག་ཟེར། འདི་ང་ཚོ་ཨ་ཕའི་ཁ་ཕོ་གཏོང་བཞིན་ཟེར་སྐད་ཆ་དེ་མ་ཡིན་པ་བྱས། འདི་ག་འདུག་ད་ཟེར། དེ་མ་ཡིན་ན་ད་ཁོ་ལ་འདི་འདྲ་བྱེད་ཀྱི་ཁོང་ཚོ་འདི་འདྲ་བྱེད་བྱེད་བྱེད་འདུག་རྣམ་པ་གཉིས་ཀ་དེ་རེད་མི་འདུག་ཟེར། འདི་འདྲ་ཕལ་ཆེར་མེད་འགྲོ་ཟེར་ནས་ད་ང་དེ་འདྲའི་ཟེར་ནས་རྣམ་པ་སོ་སོ་འདྲ་བྱས་ནས་ང་ཚོ་གོང་དུ་ཐོན་འགྲོ། ད་དེ་འདྲའི་གི་ནི་ཅིག་སྔོན་གྱི་མཁས་པ་ཐམས་ཅད་ཀྱི་གསུང་རྩོམ་ཕལ་ཆེན་མོ་དེ་ཅིག་གྲུབ་མཐའི་ནང་བཞག་གི་ནི་ཤུགས་ཆེན་པོ་ཅིག་ད་ང་ཚོ་ཆོས་འབྱུང་ལོ་རྒྱུས་མ་རེད། ཆོས་འབྱུང་ལོ་རྒྱུས་སྔོན་དེ་ཁོ་ར་ད་ཆོས་འབྱུང་ལོ་རྒྱུས་དེ་ཅིག་སྔོན་མའི་མཁས་པ་རྣམ་པ་གི་ཆོས་འབྱུང་ཅིག་གསུངས་ལ་དེའི་རྗེས་སུ་ནི་ཤ་ར་ར་འགྲོ་ཡ་ད་བྱེད་འོང་འདུག་བ། དེ་ང་ཚོ་གི་ནི་ཆོས་འབྱུང་ལ་དེ་འདྲ་མ་རེད། ནི་ལོ་རབས་ལོ་རབས་མཐུན་པ་བྱས་ནས་སྔོན་གྱི་ད་དཔེར་ན་ད་ང་ཚོ་ཕྱོགས་ནས་བཀའ་མ་ཟེར་གཏེར་མ་ཟེར་གཉིས་ཡོད་པ། བཀའ་མ་གཏེར་མ་གཉིས་དེ་བཀའ་མའི་ཕྱོགས་འདི་འདྲ་བཤད་འདུག་གཏེར་མའི་ཕྱོགས་འདི་འདྲ་བཤད་འདུག་གཙོ་བོ་དེ་ནི་དེ་ཡ་གི་ནི་དུས་རབས་དེ་བསྒྲིལ་ནས་དུས་རབས་སྔོན་མ་སྔོན་མ་མཁས་པ་གོང་མ་གོང་མ་ཐམས་ཅད་ག་རེ་བཤད་འདུག་གཙོ་བོ་དེ་བཟུང་། དེ་ལ་ནི་དེ་རྒྱབ་རྟེན་གྱི་ཚུལ་དུ་དེའི་རྗེས་སུ་ནི་མཁས་པ་དེང་སང་མཁས་པ་ཐམས་ཅད་འདི་འདྲ་བཤད་འདུག་ཟེར། ནི་དེ་གོང་གི་དེ་འདྲ་བཤད། དེ་གོང་དེ་འདྲ་དེ་གོང་དེ་འདྲ་བཤད་འདུག་ཡ་ཡ་ཡ་དེ་འགྲོ་ནི་ཕུ་ག་ད་དེ་ང་ཚོ་གཏུག་ནས་འགྲོ་རེད། དེ་འདྲ་འདྲ་ཅིག་འགྲོ་སྟངས་དང་རེད། ལགས་སོ། ཨ་ནི་ངེད་ཀྱི་དྲི་བ་གཞན་པ་དེ་ཨ་ནི་ལགས་ནི། ད་ད་ལྟ་བར་དུ་ཅི་དང་ སྔ་འགྱུར་རྙིང་མའི་གི་ཞིབ་འཇུག་ལྟེ་གནས་ཁང་ནས་ཨ་ནི་ཡང་མཁས་མང་ག་ཚོད་ཙམ་ཐོན་ཡོད་ན། ཨ་ནི་དེ་ནང་བཞིན་སྤྱིར་བཏང་ང་ཚོ་ད་སྤྱི་ཚོགས་ནང་ལ་ད་ལྟ་དགེ་བཤེས་མ་དང་མཁས་མང་མང་པོ་ཐོན་ཡོད་རེད་བ། ཁོང་རྣམ་པ་ཚོ་ཡང་ཅིག་ཞིབ་འཇུག་ལ་ཡ་འབད་བརྩོན་གནང་དགོས་དེ་ག་ཚོད་གལ་ཆེན་པོ་ཡིན། དང་པོ་དེ་ད་ང་ཚོ་ད་མཁས་མང་གཅིག་ཐོན་ཚར་རེད། ད་ང་གཉིས་པ་དེ་རེད། ད་མཁས་མང་གཅིག་ཐོན་ན་གནང་བཞིན་མ་རེད། མཁས་མང་གསུམ་ཡོད་རེད། ད་ལྟ་ཞིབ་འཇུག་ལ་ཕྱག་ལས་གནང་བཞིན་མ་རེད། དེ་ཡིན་ད་ང་ཚོ་ཡི་ད་བཙུན་མ་ཡིན་པའི་ཆ་ནས། དེ་ངས་ང་ནམ་རྒྱུན་ང་དེ་འདྲ་འདྲ་བོ་དྲན་གྱི་ཡོད། ཏག་ཏག་ཡི་དེ་མི་འདྲ་ཧ་གོ་མ་སོང་། ང་རང་ཚོ་ཡི་ད་ཨ་ནེ་གྲྭ་པ་ཡིན་ནས་བཟུང་སྟེ། ལས་ཀ་གི་གཉིས་འདྲ་ཡོད་ཀྱི་རེད་དྲན་གྱི་འདུག་ཡང་ན་ང་ཚོ་རྟོགས་པའི་ཆོས་ལ་ཉམས་ལེན་བྱེད་དང་། ཡང་ན་ལུང་གི་ཆོས་ལ་ཐོས་བསམ་བྱེད། དེ་གཉིས་དེ་ད་གཙོ་བོ། ཡང་ན་གཙོ་བོ། དེ་གཉིས་དེ་ང་ཚོའི་ད་ལས་ཀ་ཆེ་ཤོས་འདྲ་བོ་ཡིན་གྱི་རེད་དྲན་གྱི་འདུག་དེ་ནང་ནས་ད་ལྟ་ང་ཚོའི་ལུང་གི་ཆོས་ལ་ཐོས་བསམ་བྱེད་མཁན་བྱེད་འདོད་ཡོད་པའི་གང་ཟག་ཡོད་པ། ད་ཐོས་པས་མི་ངོམས་ཀྱི་གང་ཟག་ཡིན་ན། ད་ཞིབ་འཇུག་གི་ཐབས་ལམ་དེ་ལ་བརྟེན་ནས་ལུང་གི་ཆོས་ལ་ཐོས་བསམ་བྱེད་དེ་ཐབས་ལམ་ཡག་ཤོས་གཅིག་དེ་རེད་འདུག་དྲན་གྱི་འདུག་གང་ཡིན་ཞུས་ན་ད་ང་ཚོའི་ཞིབ་འཇུག་ལ་འཛུལ་ནས་རྒྱལ་བའི་བཀའ་བསྟན་མང་པོ་ཅིག་ཀློག་ཡ་རག་གི་འདུག་སོ་སོའི་བརྗོད་བྱ་དང་འབྲེལ་ནས་མང་པོ་ཅིག་ལྟ་དགོས་འདུག་དེ་མ་ཟད་རྗེས་འཇུག་མཁས་པ་རྣམས་ཀྱི་གསུང་རྩོམ་དེ་ཚོ་མང་པོ་ཅིག་ད་ཆོས་ལུགས་རིས་སུ་མ་ཆད་ནས་གཞུང་མང་པོ་ཅིག་མཇལ་ནས་འདི་ལ་ཐོས་བསམ་བྱེད་དགོས་སྐབས་ཡག་ཤོས་འདྲ་བོ་དེ་དང་། དེ་ནས་ང་རང་ཚོ་ཡིན་ན་དུས་དང་ད་དུས་ཚོད་དེ་ཚོ་གང་ཡང་མི་ཡང་མ་ཡིན་པ། ཡག་པོ་ཐབས་ལམ་ཡག་པོ་ཅིག་རེད་དྲན་གྱི་འདུག་དེ་ནི་ང་ད་ང་བཙུན་མ་ཡིན་པའི་ཆ་ནས། བཙུན་མ་ཐམས་ཅད་ལ་རེ་སྐུལ། དངོས་གནས་ང་ཚོའི་ད་མི་ཚེ་འདི་ད་བཙུན་མ་ཅིག་ཐོས་བསམ་བྱེད་མཁན་ཅིག་ཡིན་ན་ནི་དངོས་གནས་ང་ཚོའི་ཐོས་པས་མི་ངོམས་པ་ཅིག་བྱེད་དེ་གལ་ཆེན་པོ་རེད་ཤག་ད་ཐོས་པས་མི་ངོམས་ཅིག་བྱེད་པ་ཅིག་ལ། ང་རང་བསམ་བློ་བཏང་ད་ཞིབ་འཇུག་དེ་ལ་འཛུལ་ནས་སོ་སོ་དཔྱད་གཞི་ཡིག་ཆ་ཅིག་བདམས། དེ་ལ་དཔྱད་པ་བྱས། ད་འདི་ལ་ཐོས་བསམ་ཡག་པོ་ཅིག་བྱས་ན་དེ་དངོས་གནས་ཅིག་ཡག་པོ་ཅིག་རེད་འདུག་དྲན་གྱི་འདུག་བཙུན་མ་ཆ་ཚང་ལ་ཨ་ནི་ཞིབ་འཇུག་ཐབས་ལམ་འདི་དཔེ་ཡག་པོ་རེད་ཤག་འདི་ལ་ཐོས་བསམ་གནང་རོགས་གྱིས། ལགས་སོ། ངའི་དྲི་བ་རྗེས་མ་དེ་ཁྱེད་རྣམ་པ་ཚོ་ཐུན་མོང་གི་ཡང་ཅིག་དཔྱད་གཞི་ཡིག་ཆ་ཡང་ཞུས་ཡོད་ས་རེད། དེ་གང་ཅིག་གསུངས་རོགས་གྱིས། ལགས་སོ་ལགས་སོ། ད་ང་ཚོ་ཐུན་མོང་གི་དེ་ཆེད་དེབ་ཙམ་གྱི་མིང་དེ་ལ་ནི་བི་མ་ལ་མི་ཏྲའི་མཛེས་རྒྱན་ཉེར་བ་ལ་ཞུ་བཞིན་པ་རེད། ཨ་ནི་བི་མ་མི་ཏྲའི་མཛེས་རྒྱན་ཉེར་བ་ལ་ནི་ད་དུས་རབས་8པ་ད་ནི་ཁོང་གི་གསུངས་ནང་བཞིན་དུས་རབས་8པ་ནང་ཨ་ནི་དཔལ་གྱི་བསམ་ཡས་ཕེབས་པའི་གི་སྔ་འགྱུར་རྙིང་མའི་གི་ད་ཧ་ལས་པའི་པཎྜི་ཏ་གལ་ཆེན་པོ་ཅིག་ཆགས་ཏེ་ནང་གི་ང་ཚོ་གུ་རུ་རིན་པོ་ཆེ་པཎ་ཆེན་བི་མ་མི་ཏྲ་ཟེར་དེ་ད་འདི་སྙིགས་དུས་ཀྱི་སྟོན་པ་ལ་ནི་འདི་སྙིགས་དུས་ཀྱི་དེ་ནི་ཅིག་བླ་མ་ལ་ནི་འདྲ་གཙོ་བོ་གལ་ཆེན་པོ་ཅིག་ཆགས་ཏེ་དེ་རེད། ནི་སྒྱུ་འཕྲུལ་གསང་བ་སྙིང་པོ་ནི་རྩ་ཆེན་པོ་ཅིག་ཆགས་ཏེ་དེ་རེད། དེ་མ་ཡིན་པའི་མདོར་ན་ནི་མདོ་སྔགས་རིག་གནས་དང་བཅས་པ་ལ་གལ་ཆེན་པོའི་གི་ནི་ཅིག་སྔ་འགྱུར་ཕྱི་འགྱུར་ཟེར་མི་ཡོངས་རྫོགས་པ་གལ་ཆེན་པོ་གི་པཎྜི་ཏ་ཅིག་ཆགས་དེ་རེད། དེ་གི་གསུང་ལ་ད་ནི་གོང་ཞུས་ནང་བཞིན་བྱས། ཤེས་རབ་སྙིང་པོ་རྒྱ་ཆེར་འགྲེལ་བ་ཅིག་རེད། དེ་ང་ཆུང་ཆུང་བྱས་རེད་བ་ལ། དཔྱད་གཞི་ཆ་བཟང་རེད། ད་དེ་ང་ཚང་གི་ནི་ལས་ཀ་འགོ་བཙུགས་དེ་ཕྱི་ལོ་2017ནི་བོད་ཟླ་2པའི་ཚེས་པ་10ནས་འགོ་བཙུགས་ནས་ཕྱི་ལོ་2020དེ་བར་དུ་ལོ་བཞིའི་ནང་ནས་གྲུབ་འགྲོ་གི་དེ་འདྲ་རེད། ནི་ན་ད་གི་གོང་ཞུས་ནང་བཞིན་2022ལོ་གོང་ས་སྐྱབས་མགོན་ཆེན་པོ་ལས་ནི་ཤིང་འབེབས་ཞུས་རེད། ད་དེ་ལ་ནི་ད་རྡོག་རྡོག་ཞུས་ན་ནི་ལེ་ཚན་དྲུག་བདུན་ཟེར་འདོན་དེ་ད་ཐོག་མར་དེ་ནི་སྤྱི་ཡོངས་ཀྱི་ད་པཎ་ཆེན་བི་མ་མི་ཏྲ་གི་རྣམ་ཐར་དེ་ལ་ནི་འདྲ། རྣམ་གཞག་ལ་ནི་འདྲ། དེ་ནས་ཀྱི་སྐུ་ཚེའི་མཛད་རྣམ་ལ་ནི་འདྲ། གུ་རུ་རིན་པོ་ཆེའི་མཛད་རྣམ་དང་འདྲ་པོ་འདྲ་པོ་ད་དེ་འདྲའི་བྱས་ནས་འགྲོ་སྟངས་དེ་འདྲ་འདྲ་ཟེར་རེད། ཡིན་ནའི་ད་ནི་སྔ་འགྱུར་གྱི་ནི་ཀྱི་བཀའ་མའི་ཤོག་རེད། གཏེར་མའི་ཤོག་རེད། དེ་ནས་བོད་མཁས་པ་གཞན་པ་ཐམས་ཅད་ཀྱི་ག་ས་ག་ཏིག་ཏིག་ཡོད་དེ་གི་སྨན་གྱི་ཤོག་ཡིན་ནའི་འདྲ། དེ་མ་ཡིན་པའི་ནི་རྒྱུད་སྡེ་ཤོག་ཡིན་ནའི་འདྲ། མདོ་ཡི་ཤོག་ཡིན་ནའི་འདྲ། ག་ས་ག་ཏིག་ཏིག་ཡོད་དེ་རེད། ཡིན་ནའི་ཕུན་སུམ་ཚོགས་པ་འདྲ་ཟེར་ཆ་ཚང་བ་འདྲ་ཟེར་དེ་འདྲའི་ཤོག་གཅིག་བསྒྲིགས་པ་གཏན་ནས་ཡོད་མ་རེད། ཨ་ནི་མི་འདི་ད་ཐོག་མ་འདི་ང་ཚོ་འདི་ཆགས་བསྡད་དེ་རེད། དེ་ལ་ནི་ལེ་ཚན་གཅིག་ཟེར་ལེ་ཚན་ལེའུ་དང་པོ་དེ་ཕལ་ཆེར་ནི་ཅིག་ཤོག་100ལྷག་ཟེར། ད་དེ་ནི་བི་མ་མི་ཏྲ་དང་པོ་ནི་ཅིག་ཡ་གི་སྐུ་འཁྲུངས་པ་ནས་བཟུང་སྟེ་མཐར་ནི་ཅིག་ད་མ་འོངས་པ་མངོན་པར་རྫོགས་པ་སངས་རྒྱས་ཟེར་དེའི་བར་དུ་ནི་ཅིག་ཁོང་རྣམ་པས་མཁས་པ་ཐམས་ཅད་ག་འདྲས་གསུངས་པ་དེ་དེ་ནི་ཅིག་ཡིག་ཆ་གོ་རིམ་དང་མཐུན་པ་བྱས་ནས་ཅིག་གསུངས། ད་དེ་འདྲའི་གི་ནི་ཅིག་རྣམ་ཐར་རྒྱས་པ་གཅིག་ཡོད། གཅིག་བྱས། དེ་ནས་ད་ལྟ་ལེའུ་གཉིས་པ་རེད། ལེའུ་གཉིས་པ་དེ་ལ་ད་པཎ་ཆེན་བི་མ་མི་ཏྲ་ཁོང་བོད་གངས་ཅན་ལྗོངས་ཕེབས་ཏེ་ཁོང་གི་ནི་གར་གར་མཛད་པ་གར་བསྐྱངས་འདུག་ད་གསུང་གཙོ་བོ་དང་གསུང་གི་མཛད་པ་ན་དོན་ནི་ང་ཚོ་སྐུ་ཡི་མཛད་པ་ཁོ་དེ་ཡ་གི་འདི་རྣམ་ཐར་གི་ཕྱི་དོན་མི་འགྲོ་བཞག་ར། གསུང་གི་མཛད་པ་ནི་གར་བསྐྱངས་འདུག་ད་འདི་མ་གི་སྐྱབས་འགྲོ་ཡན་ལག་དྲུག་པ་ནས་བཟུང་སྟེ་ཡ་རྫོགས་པ་ཆེན་པོ་ཨ་ཏི་ཡོ་གི་ ཡང་གསང་སྙིང་ཐིག་བར་དུ་ནང་དེ་ང་ཚོ་ད་སྔགས་རྙིང་པ་ནི་ཐེག་པ་རང་གི་ཟེར། ཐེག་པ་རང་གི་ཆ་ཚང་བ་གི་ནི་གཞུང་གསུངས་ཡོད་རེད། དེ་འདྲ་གི་ནི་ཅིག་གཞུང་ནི་དངོས་སུ་རྙེད་ཡོད་དེ་ཐེག་པ་རང་གི་ཕལ་ཆེར་ཆ་ཚང་དུ་དབང་སྡེ་ཙམ་མ་གཏོགས་ཆ་ཚང་དུ་ཡོད་རེད། ད་ཁོ་མཛད་ཀྱི་མཛད་པ་གྲགས་པ་ར་གོ་མ་ད་ཡོངས་རྫོགས་པ་ཁོ་རང་ང་ཚོ་མཛད་རེད་ཅེས་ལབ་ཏུ་ཐུབ་ཡ་མ་རེད། ད་དེ་འདྲ་ག་ཚད་ཡོད་པ་བྱས་དེ་ནས་ཡང་ཅིག་མཛད་ཀྱི་མཛད་པར་གྲགས་པའི་དེ་ཡང་གསུང་ལག་ཏུ་མ་སོན་པ་ཡིག་ཆ་ནང་ཤོད་ཟེར་དེ་ཡང་50་ཙམ་རེད། ད་ལྟ་མདོར་ན་ནི་ཅིག་ཡང་ཁོང་གི་གསུང་200་ཡས་མས་ཟེར་ངོ་སྤྲོད་བྱས། དེ་ད་ལྟ་ཡོད་བཞིན་པ་དེ་ཡང་དེ་ནི་བརྗོད་བྱ་དོན་ཆེ་བརྗོད་བྱ་ཚིག་གི་ཆ་དེ་འདྲས་སོ། ད་འདི་ག་འདྲས་མཛད་འདུག་མཁས་པ་རྣམ་པས་ག་འདྲས་བཤད་འདུག་ཟེར་ནས་འོ་ད་ཅིག་ཞིབ་དཔྱད་བྱས། དེ་ཡང་ནི་ཐེག་པ་རིགས་ཀྱི་གོ་རིམ་དང་མཐུན་པ་ཞིག་དང་པོ་སྐྱབས་འགྲོ་ཡན་ལག་དྲུག་པ་ནས་བཟུང་སྟེ་རིམ་པ་རིམ་པ་བཞིན་དུ་ཡ་གི་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་བར་དུ་ནི་ཡར་བསྐྱལ་ནས་དེ་ནི་གོ་རིམ་མཐུན་པ་ཟེར་ནས་དེ་ནི་ཅིག་ལེ་ཚན་གཅིག་ལེ་ཚན་གར་སེང་ཡང་ཡག་པོ་ཅིག་ཆགས་བསྡད་འདུག་ནི་ལེའུ་གསུམ་པ་དེ་ལེའུ་གསུམ་པ་དེ་ད་པཎ་ཆེན་ནི་ཅིག་བོད་གངས་ཅན་ལྗོངས་ཕེབས་ནས་ནི་ཁོང་གིས་ག་རེ་བསྒྱུར་འདུག་ཟེར་དེར་འགྱུར་གྱི་སྐོར་འགྱུར་གྱི་སྐོར་ལེ་ཚན་གཅིག་ད་འགྱུར་གྱི་སྐོར་ལེ་ཚན་དེ་ནི་ཡོང་ད་ཡ་གི་ནི་པེ་ཅིན་བཀའ་འགྱུར་དེ་དེ་ནས་ཀྱི་སྡེ་དགེ་བཀའ་འགྱུར་པེ་ཅིན་བསྟན་འགྱུར་སྡེ་དགེ་བསྟན་འགྱུར་དེ་མ་ཡིན་པ་ད་བཀའ་འགྱུར་བསྟན་འགྱུར་རྒྱུད་འབུམ་བཀའ་མ་ལ་སོགས་པ་འདི་ག་འདྲས་བྱུང་འདུག་ད་དེ་ཐོག་ནས་ག་འདྲས་བཤད་འདུག་ཟེར་འགྱུར་གྱི་རྣམ་གཞག་བཤད་པའི་ལོ་རྒྱུས་རེད། དེ་མ་ཡིན་པའི་གི་ནི་འགྱུར་གཞུང་དེ་ཁ་ཁ་བལྟས་ནས་དེ་འདྲས་བྱས་ནས་ཡང་འགྱུར་རྣམ་གཞག་ཕལ་ཆེར་ཁོང་གི་འགྱུར་དེ་ལ་70་དོན་ཁ་ཤས་ཅིག་ཡོད་ས་རེད། དེ་འདྲ་ཅིག་འགྱུར་གྱི་རྣམ་གཞག་གི་ནི་ལེ་ཚན་གཅིག་ཡོང་དེ་ལེ་ཚན་དེ་ཡོང་དེ་ནས་ཅིག་ཆ་ཚང་པོ་འདྲ་ད་ཧ་ལས་མང་པོ་བཟོ་མ་དེ་ཆ་ཚང་པོ་འདྲ་ཡག་པོ་འདྲ་བི་དང་འདྲ་བཟོ་རེད། ཨ་ནི་ཡ་གི་ནི་དཀར་ཆག་ཆ་ཚང་པོ་ཁུངས་སྤྲད་ར་དབང་སྤྲད་དེ་འདྲ་ཅིག་ཡག་པོ་ཅིག་བཟོ། དེ་ནས་ལེ་ཚན་དེ་བཞི་པ་དེ་ད་ལྟ་ཤེས་རབ་སྙིང་པོ་སྐོར་དེ་ཤེས་རབ་སྙིང་པོའི་འགྲེལ་པའི་སྐོར་དེ་རེད། ད་ཤེས་རབ་སྙིང་པོའི་འགྲེལ་པའི་སྐོར་དེ་པཎ་ཆེན་ཁོང་ཡོངས་རྫོགས་པ་ཁོང་ལ་འབྲེལ་བ་ཧ་ལས་ཤུགས་ཆེན་པོ་ཡོད་མ་རེད། ཕྱོགས་གཅིག་ནས་འབྲེལ་བ་ཡོད་འདུག་ག་རེ་བྱས་ནས་ང་ཚོ་དེ་ཞིབ་འཇུག་བྱེད་དགོས་རྒྱུ་མཚན་དེ་ཁོང་གི་གསུང་དེ་ཤེས་རབ་སྙིང་པོ་རྒྱ་ཆེན་འགྲེལ་པ་ཅིག་ཆགས་བསྡད་འདུག་ར། དེ་བྱས་ད་དེ་གི་ནི་དེ་དང་འབྲེལ་ནས་ཕར་བལྟ་དེ་ད་ལྟ་མཁན་པོ་ཁོང་གསུངས་ནས་བྱས་ནས་ཁོང་གི་འགྲེལ་པ་ལ་ལྟོས་ནས་རྒྱ་གར་མཁས་པ་དཔེར་ན་ཇོ་བོ་རྗེ་ལ་སོགས་པའི་རྒྱ་གར་མཁས་པ་མང་པོ་ཅིག་གིས་ཁོང་གི་འགྲེལ་པ་ལྟོས། བོད་ཀྱི་མཁས་པ་ཕལ་མོ་ཆེ་ཁོང་གི་འགྲེལ་པ་ལྟོས་ན་ཙམ་རེ་འདི་རེ་བསྡད་འདུག་ད་དེ་ཤེས་རབ་སྙིང་པོ་དེ་ཡང་དེ་ནི་ཅིག་ཧ་ལས་པ་ནི་ཅིག་བརྗོད་བྱ་ཟབ་པ་གཏིང་ཟབ་པ་རྒྱ་ཆེ་བ་དངོས་གནས་རང་ཅིག་མ་འདྲ་འདྲ་ཟེར་ཅིག་འགྲེལ་སྟངས་དེ་ནས་དེ་ནི་ཅིག་ཕྱོགས་གཅིག་སོང་ནས་དུས་རབས་ཀྱི་ནི་ཅིག་ད་ནང་ཞིབ་འཇུག་འགྲོ་སྟངས་ཅན་གཞུང་གཅིག་འདི་འདྲ་ཡོད། གཞུང་གཅིག་འདི་འདྲ་ཡོད། དཔེར་ན་ང་ཚོ་སྔོན་གྱི་དུས་སུ་ཤེས་རབ་སྙིང་པོ་རྩ་བ་ཡོད་ར། རྩ་བ་ལ་དགོས་རེད། ཁོ་རྒྱུ་ཁོ་མ་རེད། ཁོ་མདོ་ཁོ་རང་མདོ་ཁོ་རང་ནང་ནས་མདོ་གཅིག་ནི་འདི་འདྲ་ཡོད། མདོ་གཅིག་འདི་འདྲ་རེད་ཟེར་ནས་ཁོང་གིས་མདོ་གཉིས་ཁོང་གཏོང་འདྲ་ནི་མཁས་པའི་འགྲེལ་ཚད་འདི་འདྲ་རེད་ཟེར་ནས་དེ་ནི་དམིགས་བསལ་ཐུན་མོང་མ་ཡིན་པའི་ཡག་པོ་གཅིག་ཡོད་རེད། དེ་གཅིག་རེད། དེ་ནི་ད་དེ་དེ་བྱས་ཏེ་ད་མཁས་པ་མང་པོ་ཅིག་གིས་ཤེས་སོང་། མཁས་པ་མང་པོས་ཐུགས་སྣང་གནང་འདུག་དེ་བྱས་ད་ང་ཚོ་འདི་ཅིག་རྒྱ་འགྲེལ་བརྒྱད་ཡོད་རེད། དེ་ནས་རྒྱ་འགྲེལ་ད་དེ་ཡིན་མིན་མ་བལྟས་པ་གྲགས་པ་འདྲ་ཁ་ཤས་ཡོད་རེད། སྟེང་འོག་གཉིས་གཉིས་ཀྱི་ཡོད་རེད། དེ་མ་ཡིན་པའི་གི་དེ་ནས་འོ་ཅོ་ཀླུ་སྒྲུབ་དེ་ལེའུ་པ་ལ་སོགས་པའི་གི་དེ་ནས་སྒྲུབ་ཐབས་སྐོར་ཡོད་རེད། དེ་དེ་འདྲ་ཟེར་ནས་ཡོངས་རྫོགས་པ་ནང་ཅིག་བརྗོད་ཡ་དོན་ཅིག་བརྗོད་ཡ་ཚིག་གི་ཆ་རེད། ལོ་རྒྱུས་ནི་རྩོམ་པ་པོ་གི་ལོ་རྒྱུས་རེད། དེ་ཆ་ཚང་ཞིབ་འཇུག་བྱས། དེ་ནས་དེ་འོག་ནས་མ་དེ་ནས་དེ་བོད་ཀྱི་མཁས་པ་50་ཅིག་དེ་ག་ད་ལྟ་འདི་ངོ་མ་དུས་རབས་ཕལ་ཆེར་11་པ་དེ་ག་ལ་ཡ་གི་ཕལ་ཆེར་དེ་ནི་རག་མ་རེད། ང་ཚོ་ང་འདི་དུས་སུ་གི་ཤེས་རབ་སྙིང་པོ་བོད་འགྲེལ་རག་མ་རེད། ད་དུས་རབས་11་པ་ནས་བཟུང་སྟེ་ད་ལྟའི་དུས་རབས་21་པ་གི་བོད་ཀྱི་མཁས་པ་རྣམ་པས་གི་བརྩམས་བཞག་གི་ཤེས་རབ་སྙིང་པོ་གི་འགྲེལ་པ་ཆ་ཚང་དུས་རབས་ཁོ་རང་ཟེར་ན་དེ་ནི་མཛད་པ་པོ་ངོ་སྤྲོད་བྱས་ནས་དེ་འདྲ་བྱས་ནས་ཤེས་རབ་སྙིང་པོ་གི་ནི་ཅིག་འགྲེལ་པ་ངོ་སྤྲོད་ཅིག་བྱས་རེད། དེ་གོང་དུ་ངས་དེ་རྗེས་སུ་ད་ལྟ་ནས་ཡང་ཡང་སྲིད་17་སྐོར་དུ་ཅིག་བྱས་རེད། ང་ཚོ་ཡང་སྲིད་17་ཟེར་ད་སྐད་གྲགས་ཆེན་པོ་ཅིག་ཡོད། ད་དེ་ག་རེ་བྱས་ནས་ཡང་སྲིད་17་ནི་ང་ཚོ་ཞིབ་འཇུག་བྱས་རེད་ལབ་ན། ད་ལྟ་ནས་ཀྱི་ཤེས་རབ་སྙིང་པོ་དེ་ཁོ་རང་ཡང་སྲིད་17་སྲས་ཀྱི་ཅིག་གྲགས་བསྡད་ཡོད་དེ་ར། ད་དེ་གུ་ནས་བརྗོད་བྱ་དང་འབྲེལ་བསྡད་དེ་དེ་དགོན་པ་མི་འགྲིག་མི་ས་ཡང་སྲིད་17་གསུངས་མ་རེད། དེ་དང་འབྲེལ་ཏེ་ང་ཚོ་ཡང་སྲིད་17་སྐོར་དེ་དེ་ནས་ཡང་ཡ་གི་ཐོག་མ་ནས་རྒྱ་གར་གི་ནི་ཅིག་རྒྱ་གཞུང་གི་ནི་ཅིག་ནང་ཡང་སྲིད་17་ཀྱི་ཐ་སྙད་ཡོང་དང་མི་ཡོང་། དེ་ནི་བོད་ཀྱི་མཁས་པ་སྔ་མ་སྔ་མ་དེ་སི་སི་གི་ནང་གསུངས་མི་འདུག་ཕྱི་མ་ཕྱི་མ་ག་འདྲ་གསུངས་འདུག་དགག་སྒྲུབ་རྣམ་པ་ག་འདྲ་མཛད་འདུག་ད་དེ་གི་ནི་མདོར་ན་དུས་རབས་11་པ་ནས་ད་ལྟའི་དུས་རབས་བར་གྱི་མཁས་པ་རྣམ་པས་གི་ནི་ག་འདྲ་གསུངས་འདུག་དེ་སྐོར་དེ་ཨ་ནི་མཐའ་མི་མཐའ་མི་ང་ཚོ་གི་འབྲི་སྟངས་ཅིག་ཤེས་ནས་ཡང་སྲིད་17་ཁོ་ནི་རྒྱལ་ཤོག་ནས་ད་ལྟ་ཕལ་ཆེར་ཡང་སྲིད་17་ཁོ་ནི་དམིགས་བསལ་གྱི་ལེ་ཚན་གཅིག་ནས་ཅིག་རྒྱས་པ་བཟུང་གི་ང་ཚོ་ཕལ་ཆེར་གི་ཐོག་མ་ནས་ཆགས་བསྡད་དེ་རེད། འོ་དེ་གཅིག་ཡོད་ལ། དེ་ནས་ད་དེ་ཤེས་རབ་སྙིང་པོ་ད་དེ་པཎ་ཆེན་ཁོང་གི་ནི་མཛད་བཞག་གི་ཤེས་རབ་སྙིང་པོ་གི་རྒྱ་ཆེར་བཤད་པ་དེ་ཡོད་ར། དེ་བརྗོད་བྱ་གཞུང་གི་ལོ་རྒྱུས་ཅིག་བརྗོད་བྱ་དོན་གྱི་ལོ་རྒྱུས་ཅིག་བཤད། བརྗོད་བྱ་གཞུང་གི་ལོ་རྒྱུས་པཎ་ཆེན་གྱི་ག་འདྲ་མཛད་ཡིན་ན་ག་འདྲ་གི་ནི་ཁོང་གི་ནི་ཅིག་མཛད་དང་མཛད་པའི་གི་མཛད་སའི་ཡུལ་བསྐུལ་བ་པོ་ལ་སོགས་པའི་གི་ད་དེ་འདྲ་ཟེར་ན་ཅིག་བཤད། དེ་ནས་བརྗོད་བྱ་དོན་གྱི་ཆ་ནས་གསུངས་ན་གཏོང་ཡ་དེ་ནང་ལ་དེ་ནས་ཅིག་ཡ་གི་ནི་འདི་ག་གཏན་ཚིགས་ཞེས་པ་རྡོ་རྗེ་འཛིན་པ་གཏན་ཚིགས་ལ་གཏན་ཚིགས་རྣམ་པ་བཞིའི་སྒོ་ནས་བྱས། དེ་མ་ཡིན་པའི་ཤེར་ཕྱིན་དངོས་བཏགས་ཀྱི་ཆ་ལ་སོགས་པ། དེ་ནས་ཁོང་གི་ནི་ཐུན་མོང་མ་ཡིན་པའི་ཡ་གི་ནི་ཅིག་དེ་དྲི་བ་བཞི་དང་ནི་ག་རེ་ལན་11་སྒོ་ནས་བསྟན་པའི་གི་དེ་གི་བསྡུས་དོན་འདྲ་བྱས་ནས་དེ་ད་ཁོང་གི་བརྗོད་དོན་ཟིན་ཅིག་ཕྱོགས་གཅིག་སོང་ན་ཡོངས་རྫོགས་པ་བརྗོད་དོན་ཡོངས་སུ་ལ་འདི་འདི་ག་འདྲ་ཅིག་འོང་། དེ་ནང་ལ་གནད་འགག་ཆེན་པོ་ཁ་ཤས་ཁ་ཤས་རྩ་འདོན་བྱས་ནས་ང་ཚོ་འགོ་ནས་ཅིག་ ཞིབ་འཇུག་དེ་བ་ད་དེ་འདྲ་གི་ནི་ཅིག་བཤད་རྒྱུ་ཅིག་ཆགས་བསྡད་འདུག་ན། ད་ད་ལྟ་བར་དུ་པཎ་ཆེན་གྱི་གསུང་གི་སྐོར་རེད། པཎ་ཆེན་འགྱུར་གྱི་སྐོར་རེད། པཎ་ཆེན་གྱི་ད་དེ་ནས་ཅིག་ཡ་གི་རྣམ་ཐར་སྐོར་ནང་ནས་རྒྱས་ཤོས་འདྲ་ཟེར་ཅིག་དེ་ཞིབ་ཆ་ཆེ་ཤོས་འདྲ་ཟེར། ད་དེ་འོང་དེ་ནས་ཅིག་ང་ཚོ་མི་ཤི་བ་ར་མི་ཤི་བ་གི་དེ་ནང་ནས་དེ་ནས་ཡ་གི་ནས་40་48་གི་ཆ་ཡིན་ན་འདྲ། 48་དེ་ལ་འདི་དཔེ་མི་འདྲ་བ་བདུན་རེད་ར། དཔེ་མི་འདྲ་བ་བདུན་འདི་བྱས་རེད། དེ་ནང་ནས་ངོས་ཀྱི་ལུང་ཕལ་ཆེར་37་ཟེར་དེ་འདུག་དེའི་སྟེང་ལ་གྲངས་37་ཡིན་ས་བོ་དེ་ག་ཟེར་ཡག་གི་ཤེས་རབ་སྙིང་པོ་འགྲེལ་པ་ནི་གྲངས་བཞག་རེད། དེ་ཡང་ཕལ་ཆེ་བ་དེ་ང་ཚོ་གི་ནི་ཅིག་ལེགས་སྦྱར་གྱི་ཚིག་རང་ལེགས་སྦྱར་ཚིག་ཐམས་ཅད་དེ་ཚིག་སྐོར་དེ་ནི་དེ་སོང་གི་ནི་ཅིག་ནུབ་ཕྱོགས་ཀྱི་མཁས་པ་རྣམ་པ་ཐམས་ཅད་ཀྱི་ཞིབ་འཇུག་བྱས་རྗེས་ཀྱི་དེ་དང་ཐམས་ཅད་ཚིག་སྐོར་ནི་གང་ཁྲ་གང་ཡག་གང་ཁྲ་ཁྲ་འདྲ་རེད་བ། མདོར་ན་ནི་གནའ་དེང་ཟུང་དུ་འཇུག་པའི་འདྲ་ཟེར་ཅིག་དེ་ཟེར་ཅིག་ཕུན་སུམ་ཚོགས་པ་ཡག་པོ་རེད་བ། བྲིས་ཀྱི་འདྲ་ཡོད་བ། ད་དེ་འདི་ང་ཚོ་གི་ནི་ཞུ་དགོས་ཟེར་ག་ཟེར་ད་2020་ལོ་ནས་ང་ཚོ་གི་དེབ་ཕར་བཏོན་ར་བཏོན་ནས་ཡིན་ན་ད་ང་ཚོ་དེ་ཅིག་ཐེངས་མ་གཅིག་པར་སྐྲུན་བྱས་དེ་ནི་པར་སྐྲུན་བྱས་དེ་མི་གཞན་པ་ཐམས་ཅད་ཡང་ཅིག་ངོ་སྤྲོད་འདྲ་མ་གཞི་དེ་ག་འདྲ་ཡིན་ན་དྲིས་དྲིས་ནས་དེབ་ཕར་ཕྱི་ལོགས་མཐོང་དུ་འཇུག་པའི་ནང་ལོགས་ནས་ཅིག་མ་ཕོག་དེ་ནི་མང་པོ་ལྷག་འགྲོ་འདུག་ད་དེ་སོང་ང་ཚོ་དེབ་དེ་མང་པོ་རེད། རྩོམ་པ་མང་པོ་བྱས་ནི་ཞིབ་འཇུག་པ་ཡ་ད་རྒྱལ་པོ་ཁོ་སོང་མང་པོ་ཅིག་ཡོད་དེ་དེ་ནི་ཅིག་དེ་འདྲའི་ལྷག་འགྲོ་འདི་ག་འདྲ་ནས་དྲིས་དྲིས་ལས་ཡང་དེ་ང་ཚོ་འདི་གི་ནི་བརྒྱུད་ནས་ཡང་མི་གཞན་པ་ཐམས་ཅད་དུ་ནས་ང་ཕན་ཐོགས་ཀྱི་ར་ལ། ནི་གི་འདི་དེ་ཡང་ཅིག་ཕྱི་ལོགས་ཡིན་མིན་ང་མཁན་ཡིན་ན་གང་ནས་རག་རེད། ད་གི་རྣམ་གྲངས་འདི་ད་ལྟ་ཤེས་རྣམ་གྲངས་འདི་ར་དེ་དཔེ་མཛོད་ཡོད་ལ་དེ་འདྲ་རེད་ལ། ནི་ད་ལྟ་ང་ཚོ་བོད་ནས་ཕྱོགས་ནས་ད་ཅིག་དུ་མ་མང་པོ་གནང་བསྡད་འདུག་དེ་ཡིན་ན་ད་ད་ལྟ་ངས་ཅིག་ང་ཚོ་མ་པར་སྐྲུན་བྱུང་ཐུབ་མི་འདུག་རྐྱེན་མ་གཏོགས་དེ་བོད་གཞུང་ནས་དུ་མ་ད་ཧ་ལས་མང་པོ་གནང་བསྡད་འདུག་དེ་ང་ཚོ་ད་ཐང་གི་ཤུགས་རྐྱེན་ལ་ངས་བཤད་ན་ང་ཚོ་རྣམ་གྲངས་འདི་གའི་དེ་ནས་ད་ཞིབ་འཇུག་སྡེ་ཚན་བཙུགས་པ་ད་རྫོང་སར་རེད། ཞེ་ཆེན་རེད། ཁོ་ན་ཞིབ་འཇུག་སྡེ་ཚན་བཙུགས་ར་དེའི་ཤུགས་རྐྱེན་ཐེབས་ནས་ང་ཚོ་བོད་འདྲ་ནས་དེ་ཚོ་དཔེ་ཤུགས་རྐྱེན་ལེགས་པོ་རེ་ཐེབས་ར་ང་ཚོ་རྐྱེན་བྱས་ནས། ནི་ཁོ་ན་ད་ག་ལ་གང་ཚོགས་ལ་དེ་སྐོར་དེ་དེ་ནི་དྲི་བ་དྲིས་ལན་གནང་ངེས་རེད། དེ་མ་ཡིན་པའི་ནི་ཞིབ་འཇུག་སྡེ་ཚན་བཙུགས་ཡོད་འདྲ་དེ་འདྲ་ཅིག་ག་ལ་ག་དུ་ཐུགས་སྣང་རེ་ཡག་པོ་འདྲ་ཡོང་བསྡད་འདུག་དེ་གཅིག་རེད། ལགས་སོ། ཨ་ནི་ང་ཚོ་བཅར་འདྲི་གི་ད་ག་རང་མཇུག་སྒྲིལ་ཡིན། ཨ་ནི་རྣམ་པ་ཚོ་ང་ཚོ་འདིར་ཕེབས་ནས་ཨ་ནི་བཅར་འདྲི་དང་ལེན་བྱས་པ་ལ་ཡང་སྙིང་ཐག་པ་ཐུགས་རྗེ་ཆེ། ཁྱེད་རྣམ་པ་ཡང་ང་ཚོ་ལ་གོ་སྐབས་བཟང་པོ་ཅིག་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཨ་ནི་གཟིགས་མོ་ལྷན་རྒྱས། ཐེངས་འདིར་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་འདི་དེ་ཡང་མཇུག་སྒྲིལ་གྱི་ཡིན། དེ་རྗེས་མ་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་།